ད་ལྟ་ང་རང་ཚོ་ལྟུང་བཤགས་ཕུང་པོ་གསུམ་པའི་མདོ་ད་འདི་བཤད་དེ་འོ་ར། ད་སྤྱིར་བཏང་ང་ཚོ་ད་ལྟ་འདིར་སངས་རྒྱས་ཀྱི་གསུང་དེ་ལ་ཉན་ཐོས་ཀྱི་སྡེ་སྣོད་ཟེར་ན་མི་འདུག་ད་པཱ་ལི་གི་གསུང་རབ་གཅིག་བྱས། ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་བྱས། ཨ་ནི་ད་དེ་ཤུགས་ཆེ་བ་དེ་ལེགས་སྦྱར་གྱི་སྐད་ལ་ཡོད་བསྡད་པ་དེ་རེད། ཨ་ནི་དེ་ནས་གསང་སྔགས་ཀྱི་སྐོར་གཅིག་བྱས། ད་སྡེ་ཚན་གསུམ་ཆགས་བསྡད་ཡོད་རེད། ཉན་ཐོས་ཀྱི་སྡེ་སྣོད། བྱང་ཆུབ་སེམས་དཔའི་སྡེ་སྣོད། གསང་སྔགས་གསུམ་ཆགས་བསྡད་ཡོད་རེད། ད་དེ་གསུམ་གྱི་ཆགས་ཀྱི་ཡོད་པ་ནང་བཞིན་ང་ཚོ་སྡོམ་པ་དེ་ལ་ཡང་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་ཁ་སང་སྔགས་ཀྱི་སྡོམ་པ་ཟེར་དེ་འདྲ་ཡོད་རེད་བ། ཁྱེད་ཚོ་ཁ་སང་སྔོན་མ་ག་རེ་ཟ། སྡོམ་གསུམ་གྱི་སྐོར་ལ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་སྐོར་ལ་ཡིན་ན་ཅིག་ཁྲིད་དེ་འདུག་ངས་དྲ་ལམ་ནས་ཅིག་མཐོང་སོང་། དེ་ཚོ་དཔེ་གལ་ཆེན་པོ་རེད། ད་བྱས་ཙང་འདི་ཆགས་ཀྱི་ཡོད་པ་ནང་བཞིན། སོ་ཐར་གྱི་སྡོམ་པའི་སྐབས་ལ་ཡིན་ན་ཡང་ཁོ་རང་སྡིག་ལྟུང་དག་ཡག་གི་ཐབས་ཅིག་ཡང་ཁོ་རང་གི་སོ་ཐར་གྱི་ཆོ་ག་དང་འབྲེལ་ནས་ཅིག་ཡོད་རེད། ད་ད་ལྟ་ང་རང་ཚོ་ལྟུང་བཤགས་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་བྱུང་བསྡད་པ། གཙོ་བོ་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་འདྲ་དང་འབྲེལ་ནས་ནི་སྡིག་ལྟུང་བཤགས་ཡག་གི་ཐབས་ཅིག་རེད། ད་ང་རང་ཚོ་དབང་ཞུ་བྱེད་དུས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུས་བསྡད་དགོས་ར། བྱས་ཙང་དེ་འདྲའི་གི་ཆ་ནས་ལྟུང་བ་ཅིག་ཡོང་། ད་ང་ཚོ་དེ་ཇི་བཞིན་དུ་སྲུང་མ་ཐུབ་པ་ཡིན་ཙང་ལྟུང་བ་ཅིག་ཡོང་བསྡད་དགོས་རེད། སྤྱིར་བཏང་ནས་སྡིག་པ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་དགོས་རེད། བྱས་ཙང་འདི་ག་རེ་ཟེར། འདི་དག་ཡག་གི་ཆེད་དུ་ཨ་ནི་ཐེག་པ་ཆེན་པོའི་སྡེ་སྣོད་ལས་ཨ་ནི་ལྟུང་བཤགས་འདི་གཅིག་གསུངས་ཡོད་རེད། ལྟུང་བཤགས་འདི་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པ་ཨ་ནི་རྒྱ་བརྒྱུད་ཀྱི་ནང་པ་དང་ག་བ་ཡིན་ན་དེ་འདྲ་ལ་ཡིན་ན་ཁྱབ་ཆེན་པོ་ཅིག་རེད་དེ་འདུག་ད་སྔགས་ཀྱི་སྐབས་ལ་ཡིན་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་ཡ་དེ་རེད། ད་དེ་ཁྱེད་རང་ཚོ་མང་པོ་ཅིག་དེ་རྒྱུས་ཡོད་དེ་ར། ནམ་རྒྱུན་རྒྱུས་ཡོད་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་དྲངས་ཏེ་དེ་ཚོ་འདི་གསུམ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དམ་ཚིག་དང་ད་ད་ལྟ་སྐབས་འདི་ལ་ད་སྡོམ་པ་འདྲ་བོ་ཆ་བཞག་ན། བྱང་ཆུབ་སེམས་དཔའི་སྡོམ་པ་འདི་ཞུ་དུས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་པོ་བཞག་ནས། ཨ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་དོན་ངས་སྒྲུབ་ཀྱི་ཡིན་ཟེར་ནས་འགན་ཆེན་པོ་ཅིག་ལེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲ་ཞུས་བསྡད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་དེ་བསྲུངས་ན་ཧ་ཅང་གི་ཕན་ཡོན་ཆེན་པོ་ཡོད་བསྡད་པ་ཅིག་དང་། དེ་དང་ཏོག་ཙམ་འགལ་བའི་ཉེས་པ་ཅིག་བྱུང་བ་ཡིན་ན་ཧ་ཅང་གི་ཡང་སྡིག་ཉེས་ཆེན་པོ་ཡོད་བསྡད་པ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་དེ་འདྲའི་གི་སྡོམ་པ་ཞུ་དུས་ད། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་གཙོ་བོ་ཅིག་བསམ་བློ་བཏང་སྟངས་དང་འབྲེལ་བ་ཡོད་དེ་ངས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་བསམ་བློ་བཏང་སྟངས་ཀྱི་ཐོག་ནས་དཔེར་ན་མི་གཅིག་དཔེར་ན་ཆུ་ཚོད་1་གི་རིང་ག་ལ་སོ་སོ་གདན་གཅིག་སྒང་ལ་ལྷོད་ལྷོད་བྱས་ནས་བསྡད་ཡོད་པ་ཡིན་ན་ཡང་གཟུགས་པོ་ད་འདྲ་མི་འདྲ་ཅིག་ག་བྱེད་ཀྱི་ཡོད་མ་རེད་དེ། བསམ་བློ་ནང་ནས་གནས་ཚུལ་འདྲ་མི་འདྲ་ད་མང་པོ་ཞེ་པོ་ཅིག་གྲངས་ཀ་རྒྱག་མ་ཐུབ་ཡ་ཅིག་དྲན་ཚར་ར། བྱས་ཙང་དེ་འདྲ་ཡིན་དུས། བྱས་ཙང་བསམ་བློའི་ནང་ནས་ཅིག་དམ་ཚིག་དང་སྡོམ་པ་ལ་ཅིག་འགལ་འགྲོ་ཡ་ཡོད་བསྡད་པ་དང་། དམ་ཚིག་དང་སྡོམ་པ་གཟབ་གཟབ་སྲུང་དགོས་ཡ་དེ་དཀའ་ལས་ཁག་པོ་ཅིག་དང་ནི་དེ་འདྲའི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ལ་ཅིག་ག་འདྲས་ཅིག་ལབ་པ་ཡིན་ན་ཡང་དམ་ཚིག་དང་སྡོམ་པ་དང་འགལ་བསྡད་པ་དང་། སྤྱིར་བཏང་ནས་ང་རང་ཚོ་ཁ་སང་སྔོན་མ་ནས་ལབ་ཁ་སང་ལབ་པ་ནང་བཞིན་སྐྱེ་བ་ཐོག་མ་མེད་པ་ནས་བསགས་བསྡད་པའི་ནི་སྡིག་པ་དང་ལྟུང་བ་མང་པོ་ཅིག་ཡོད་དེ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་དག་ཡག་གི་ཐབས་ཤེས་ལ། ད་ད་ལྟ་ག་ཟེར་དགོས། ད་ང་ཚོ་དག་ཡག་གི་ཆེད་དུ་ཨ་ནི་གཉེན་པོ་སྟོབས་བཞི་ཟེར་ཡ་དེ་ད་ཁ་སང་བཤད་རེད། གཉེན་པོ་སྟོབས་བཞི་དེ། ད་བྱས་ཙང་བྱང་ཆུབ་སེམས་དཔའི་སྡོམ་པ་དང་། ཡང་གཅིག་བླ་མེད་ཀྱི་དབང་འདྲ་ཞུས་པ་ཡིན་ན་སྔགས་ཀྱི་སྡོམ་པ་དེ་འདྲ་ཡོད་རེད། ད་བྱས་ཙང་དེ་ཚོ་དེ་འདྲའི་གི་ཉེན་ཁ་ཆེན་པོ་དང་། དེ་འདྲའི་གི་གཅིག་ཞེད་སྣང་ཆེན་པོ་འདྲ་ཅིག་ཡོད་པ་ཡིན་ན། ད་དེ་མ་ཞུས་ན་ཡག་ས་རེད་བ་བསམ་བསམ་འདྲ་བོ་ཅིག་དྲན་ཡ་ཉེན་ཁ་ཡོད་རེད། དེ་དེ་འདྲ་མ་རེད། ཁོ་ཞུས་ནས་ཡག་པོ་སྲུང་མ་ཐུབ་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་པ་ནང་བཞིན། ཞུས་པ་ཙམ་གྱིས་ཨ་ནི་བག་ཆགས་ཁྱད་པར་ཅན་བཞག་ཡ་དང་ཕན་ཐོགས་ཅིག་ཡོད་རེད་དེ། ཨ་ནི་ཡང་ཅིག་ཉེས་པ་དེ་ཚོ་དག་པའི་ཐབས་ཤེས་ལ་ད་གིན་གོང་དུ་ཞུས་པ་ནང་བཞིན། ད་ཅིག་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ནས་ཡིག་བརྒྱ་བསགས་ཡ་འདྲ་བོ། ད་ལྟ་སྐབས་འདི་ལ་ཡིན་ན་ལྟུང་བཤགས་འདོན་ཡ་འདྲ་བོ། དེ་འདྲའི་དག་པའི་ཐབས་ཤེས་མང་པོ་ཅིག་ཨ་ནི་བདག་ཅག་སྟོན་པས་གསུངས་ཡོད་རེད། བྱས་ཙང་འདི་ཡིན་དུས་ཁ་སང་ངས་གོང་དུ་ཞུས་པ་ནང་བཞིན། སངས་རྒྱས་ཀྱིས་གསུང་དུས་སྡིག་པ་ཡོད་རེད། ཉེས་པ་ཡོད་རེད་གསུངས་ནས་བཞག་བཞག་ན། ཡང་ཁོ་ག་ལབ་དགོས་རེད། གདུལ་བྱ་ལ་བརྩེ་བ་མེད་པ་འདྲ་བོ་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲའི་ཙམ་མ་ཡིན་པ་སྡིག་པ་དག་པའི་ཐབས་ཤེས་དེ་འདྲ་ཡོད་རེད། ཐབས་ཤེས་མང་པོ་གསུངས་ཡོད་རེད། བྱས་ཙང་སོ་སོ་ནུས་པ་ལ་དཔག་པའི། སོ་སོ་འདོད་པ་དང་མོས་པ་ལ་དཔག་པའི་ བྱས་ཙང་ཐབས་ཤེས་སྣ་ཁ་མང་པོ་ཅིག་བྱེད་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གཅིག་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྷག་པར་དུ་སྔགས་ཀྱི་སྡོམ་པ་དང་དེ་ཚོ་ཞུས་ནས་ནི་དམ་ཚིག་དང་སྡོམ་པ་ཅིག་སོ་སོ་ཉམས་ཆག་འགྲོ་བསྡད་པ་དེ་འདྲ་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་ལྟུང་བཤགས་དང་འདོན་ནས་སྡིག་པ་དག་པའི་ཐབས་ཤེས་ཡག་པོ་བྱས་པ་ཡིན་ན་ཅིག་དམ་ཚིག་དེ་འདྲའི་སྐྱོན་མ་བྱུང་ནས་གལ་སྲིད་ཨ་ནི་མི་ཚེ་ར་བ་ཞིག་འགྲོ་བ་ཡིན་ན་དེ་འདྲ་ཞིག་ནས་དེ་འདྲ་ཞིག་གི་ངང་ནས་མི་ཚེ་འགྲོ་ཐུབ་པ་ཡིན་ན་ཅིག་ག་རེ་ཟ་མ་བསྒོམས་གྱུར་ཀྱང་ལྟུང་མེད་ན་སྐྱེ་བ་16་དག་གིས་གྲུབ་ཟེར་ནས་ནམ་རྒྱུན་དེ་འདྲ་གསུང་གི་ཡོད་རེད། བྱས་ཙང་ཞེ་པོ་ཅིག་སྒོམ་ཡ་དང་དཀའ་ལས་རྒྱབ་ཡ་དེ་འདྲ་མ་བྱུང་བ་ཡིན་ན་ཡང་སྔགས་ཀྱི་སྡོམ་པ་དེ་ཚོ་ཞུས་ནས་ཨ་ནི་ཅིག་ལྟུང་བ་འདི་ཡག་པོ་ཅིག་དག་ཐུབ་ན། སྐྱེ་བ་16་ཙམ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས་དེ་འདྲའི་ཕན་ཡོན་ཆེན་པོ་གསུངས་ཡོད་རེད། ད་སྡིག་པ་དག་པའི་ཐབས་ཀྱི་ནང་ནས་ད་ད་ལྟ་སྐབས་སུ་བབ་པ་འདི་ད་མཚན་ལ་བརྟེན་པ་ཟེར་ནས་ད་སངས་རྒྱས་ཀྱི་མཚན་དེ་འདྲའི་བརྗོད་དེ་འདྲའི་བྱས་ནས་ད་མཚན་ལ་བརྟེན་པ་ཟེར་ནས་ཁ་སང་ཐབས་དྲུག་གི་ནང་ནས་མཚན་ལ་བརྟེན་པ་ཟེར་ཡ་དེ་རེད། ཨ་ནི་ད་ནམ་རྒྱུན་ཡོངས་གྲགས་ལ་ལྟུང་བཤགས་ཟེར་ཡ་དེ་རེད་བ། བྱས་ཙང་ད་ལྟུང་བཤགས་ཀྱི་ད་ཁ་སང་ངས་སྒང་ནས་མར་ཅིག་ལོ་རྒྱུས་འདྲ་པོ་ཁ་ཤས་ཅིག་ཞུས་རེད། གཉེན་པོ་སྟོབས་བཞི་གི་སྐོར་ལ་ཅིག་ཞུས་རེད། བྱས་ཙང་ད་དེ་ནས་མར་བྱེད་དུས་དཔེར་ན་རྗེ་ཙོང་ཁ་པ་འདྲ་བོ་ཅིག་གི་རྣམ་ཐར་ལོ་རྒྱུས་ལ་ཆ་བཞག་པ་ཡིན་ན། རྗེ་རིན་པོ་ཆེ་དགུང་ལོ་36 37་དེ་འདྲའི་ཅིག་ནས། རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་གནང་བ་ནང་བཞིན་བྱས་ནས་བྱ་བྲལ་ལ་ཕེབས་རེད། བྱས་ཙང་སྐབས་དེ་དུས་ད་ག་རེ་བྱེད་དགོས་རེད་ཟེར་ནས་ཡ་རྗེ་བཙུན་འཇམ་པའི་དབྱངས་ལ་ཞུས་དུས། ད་དང་པོ་གལ་ཆེ་ཤོས་དེ་ཨ་ནི་སྡིག་པ་དག་པའི་ཐབས་ཤེས་བྱེད་དགོས་རེད་ཟེར་ནས་གསུངས་ནས་ཨ་ནི་ལྟུང་བཤགས་དང་འབྲེལ་ནས་ཕྱག་བསགས་ནས་ཕྱག་ལྟུང་བཤགས་ལྷ་35་ལྷ་རེ་རེ་ལ་ཕྱག་འབུམ་རེ་རེ་བྱས་ནས་ཕྱག་འབུམ་35་འཚལ། ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ། དེ་འདྲའི་གི་རྣམ་ཐར་ཡོད་རེད། བྱས་ཙང་དེ་འདྲའི་གནང་བ་ལ་བརྟེན་ནས་ཨ་ནི་ལྟུང་བཤགས་ཀྱི་ལྷ་35་ཞལ་གཟིགས། ཞལ་དེ་ཡང་ཐེངས་མ་གཅིག་གཟིགས་པ་ཙམ་མ་ཡིན་པར་ནམ་རྒྱུན་དུ་གཟིགས་བསྡད་ཡོད་རེད། ག་རེ་ཟེར་དུས་རྗེ་རིན་པོ་ཆེ་གི་གསང་བའི་རྣམ་ཐར་གྱི་ནང་ལ། ཡན་ལག་བདུན་པའི་ཆོ་ག་མཛད་པའི་ཚེ། སངས་རྒྱས་35་མངོན་སུམ་དུ། རང་རང་སྐུ་ཡི་དབྱིབས་དང་ཕྱག་མཚན་སོགས། ཇི་བཞིན་རྒྱུན་དུ་གཟིགས་པ་ཆོས་ཀྱི་རྗེ་ཟེར་ནས་གསུངས་ཡོད་རེད། བྱས་ཙང་ཡན་ལག་བདུན་པའི་ཆོ་ག་ཟེར་དེ་སྐབས་འདི་ལ་ལྟུང་བཤགས་ལ་གོ་དགོས་རེད། ལྟུང་བཤགས་ནང་ལོགས་ལ་ནི་ཡན་ལག་བདུན་པ་ཆ་ཚང་ཚང་བསྡད་ཡོད་རེད། བྱས་ཙང་འོ་དེ་གཟིགས་ནས་ཡན་ལག་བདུན་པའི་ཆོ་ག་ལ་བརྟེན་ནས་སྡིག་པ་དག་པའི་ཐབས་ཤེས་གནང་བ་ལ་བརྟེན་ནས། སངས་རྒྱས་35་མངོན་སུམ་དུ་རྒྱུན་དུ་གཟིགས་རེད་ཟེར་ནས་གསུངས་འདུག་དུས་རྟག་ཏུ་གཟིགས་བསྡད་པ་འདྲ་པོ་ཞིག་འོ་དེ་འདྲས་ཅིག་བྱུང་བ་རེད། ད་རྗེ་རིན་པོ་ད་ལྟ་བྱས་ཙང་དེ་འདྲས་ཡིན་དུས་རྗེའི་སྐུ་ཚེ་མཛད་འཕྲིན་རྒྱས་ཡ་དང་ད་ད་ལྟ་ཕྱིས་སུ་དེ་གི་འཕྲིན་ལས་ལ་བརྟེན་ནས་ད་རི་བོ་དགེ་ལྡན་པའི་བསྟན་པ་དེ་དེ་འདྲས་ཀྱི་དར་རྒྱས་ཡོང་བསྡད་ཡ་དེ་ཨ་ནི་ཡན་ལག་ག་རེ་ཟ། ལྟུང་བཤགས་དང་འབྲེལ་ནས་བསགས་སྦྱང་གནང་ཡ་དེ་ལ་འབྲེལ་བ་ཆེན་པོ་ཡོད་ཟེར་ནས་གསུང་གི་ཡོད་རེད། བྱས་ཙང་དེ་ནས་བཟུང་སྟེ་སྤྱིར་བཏང་གི་ང་རང་ཚོ་ད་ཅིག་རི་བོ་དགེ་ལྡན་པའི་ཕྱོགས་ལ་ལྟུང་བཤགས་དང་འབྲེལ་ནས་ཨ་ནི་ཕྱག་འཚལ་ཡ་དེ་ཨ་ནི་ད་ལྟའི་བར་དུ་ཨ་ནི་ལུགས་སྲོལ་ཉམས་པ་མེད་པ་འོ་དེ་འདྲའི་ཆགས་ནས་འདི་ཚང་མས་གལ་ཆེན་པོ་བརྩིས་ཏེ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རྗེ་རིན་པོ་ཆེ་གི་ལ་ད་འདི་རེད། དཔེར་ན་དེང་སང་ད་ངས་དཔེར་ན་གསལ་བཤད་འདྲ་བོ་གཅིག་ཞུས་ན། དེང་སང་ལྟུང་བཤགས་ཀྱི་སྐུ་པར་འདྲ་བོ་དང་ཞལ་ཐང་འདྲ་བོ་དང་གལ་སྲིད་སྐུ་འདྲ་འདྲ་དང་དེ་འདྲ་ཡིན་མཇལ་བ་ཡིན་ན་ཡང་ལྟུང་བཤགས་ལྷ་35་ཟེར་དུས་མིང་གཅིག་པ་ཡིན་པ་ཅིག་ལ་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད། དེ་ཚོ་ཡང་གཅིག་ནོར་རེད་གཅིག་འགྲིག་རེད་ཟེར་ན་དེ་འདྲ་རང་མ་རེད། རྗེ་གི་ཡར་སྔོན་ལ་འདི་གི་སྔོན་ལ་ཡིན་ན། ཆོས་བརྒྱུད་གཞན་ལ་ག་རེ་དར་རྒྱས་དར་སྲོལ་ཆེ་བ་ཡོད་རེད་ཟེར་ན། ལྟུང་བཤགས་ཀྱི་ལྷ་དེ་ཚོ་ཕྱག་ལ་ཕྱག་མཚན་འདྲ་མ་འདྲ་ཡོད་མཁན་ཅིག་ཡོད་རེད། ཁ་ཤས་ཀྱི་ཕྱག་ན་ཉི་མ་འཇུས་བསྡད་མཁན། ཁ་ཤས་ཀྱི་ཕྱག་ན་ཟླ་བ་འཇུས་བསྡད་མཁན་འདྲ་པོ། རི་འཇུས་བསྡད་མཁན་འདྲ་པོ། ཤིང་སྡོང་ཅི་འདྲ་འདྲ་པོ་གི། དེ་འདྲའི་གི་ཕྱག་མཚན་འདྲ་མ་འདྲ་ཡོད་བསྡད་མཁན་ཅིག་ཡོད་རེད། ད་ད་ལྟ་རྗེ་རིན་པོ་ཆེ་ལ་ཞལ་གཟིགས་འདི་ག་འདྲས་ཅིག་ཡོད་རེད་ཟེར་ན། ད་དེང་སང་ཕྱིས་སུ་ང་རང་ཚོ་ལྟུང་བཤགས་ཀྱི་ཐང་ག་དང་དེ་འདྲའི་མང་པོ་ནང་ལ་ཡོང་བསྡད་ཀྱི་འདུག་ད་མ་གིའི་འོག་དེ་ལ་ཅིག་ཀླུ་དབང་ག་རེ་ཟེར། ཨ་ནི་ཀླུ་དབང་གི་རྒྱལ་པོ་འདི་སྐུ་གཟུགས་མན་ཆད་དེ་མཐིང་ག་བྱས། སྒང་ལ་དཀར་པོ་ཡིན་བསྡད་མཁན་བྱས། འོ་དེ་འདྲས་ཅིག་བྱས། ཨ་ནི་མ་གི་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་དང་ད་དེ་འདྲའི་མཐའ་ལ་ཁ་གཉིས་གསུམ་ཅིག་ལ་ཕྱག་མཚན་ཡོད་པ་མ་གཏོགས་གཞན་ཕྱག་མཚན་མེད་བསྡད་མཁན་ཅིག་འདུག་བ། བྱས་ཙང་རྗེ་གི་ད་ལྟ་འདི་རྗེ་གི་ཞལ་གཟིགས་རེད། བྱས་ཙང་དེ་ལ་བརྟེན་ནས་ང་རང་ཚོའི་ཕྱོགས་ལ་ད་ཐང་ག་གི་རི་མོ་འདི་འདྲས་འདི་ནི་དར་སྲོལ་ཆེ་བ་ཡོད་རེད། ཡང་དེ་ཙམ་མ་ཡིན་པ་རྒྱལ་བ་རིགས་ལྔ་གི་རྣམ་པ་ཅིག་ཡང་ཡོད་རེད། བྱས་ཙང་རྣམ་པ་གསུམ་ཅིག་འདི་འདྲས་ཡོད་རེད། ད་ ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་དེ་འདྲའི་གི་མར་གསུང་ཡ་དེ་དར་རྒྱས་ཆེན་པོ་དེ་ག་ནས་ཡོང་རེད་ཟེར་ན། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ཟེར་ནས་རྗེ་རིན་པོ་ཆེ་གི་ནས་བླ་མ་དང་སློབ་མ་གཉིས་ཀ་ཡིན་དེ་ངེས་ཅིག་ཡོད་རེད། འོ་དེ་ཨ་ནི་རྗེ་ཡི་སྐུ་མདུན་ནས་ཨ་ནི་སྡིག་པ་དག་པའི་རྗེ་རིན་པོ་ཆེ་ལ་སྡིག་པ་དག་པའི་མན་ངག་དམིགས་བསལ་ཅིག་འདུག་ཟེར་ནས་ད་ལྟུང་བཤགས་ཀྱི་མན་ངག་དེ་ཞུས་ནས་ཨ་ནི་ཁོ་རང་གི་ལོ་6་གི་རིང་ག་ལ་ཉི་མ་རེ་རེ་བཞིན་དུ་ཐུན་བཞི་བཞི་བཅད། ཨ་ནི་ཐུན་རེ་རེ་ལ་ཨ་ནི་ད་ལྟ་རྣམ་ཐར་ཁ་སང་ངས་རྣམ་ཐར་གཅིག་གི་ནང་ལ་མཇལ་སོང་། འདི་ན་ཐུན་རེ་རེ་ལ་ཕྱག་900་900་འཚལ་རེད་ཟེར་ཅིག་འོ་དེ་འདྲས་བྱས་ནས་ཉི་མ་རེ་རེ་ལ་ཐུན་བཞི་བྱས་ནས་ལོ་6་གི་རིང་ག་ལ་ནི་ལྟུང་བཤགས་རང་ལ་ཨུ་ཚུགས་བརྒྱབ་ནས་ཕྱག་འཚལ་ནས་འདུག་བྱས་ནས་བཞུགས་ནས་འདི་དུས་ཡང་ལྟུང་བཤགས་ལྷ་35་ཞལ་གཟིགས། ཞལ་གཟིགས་དུས་ད་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དེ་ག་རང་འདུག་ཟེར་ནས་ཁོ་རང་ལ་དེ་ག་རང་ཞལ་གཟིགས། འོ་དེ་འདྲས་བྱས་ནས་ད་འདི་དུས་མཐའ་མ་དེ་ལ་ག་རེ་གསུངས་རེད་ཟེར་ན། ཁོ་རང་གིས་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་ག་རེ་གསུངས་རེད་ཟེར་ན། ཨ་ནི་ངས་སྡིག་པ་དག་པའི་ཐབས་མང་པོ་བྱས་ཡིན་ཏེ་ལྟུང་བཤགས་དེ་གཞན་དང་མ་འདྲ་བ་ཅིག་འདུག་ཟེར་ནས་འོ་དེ་འདྲས་བྱས་ནས་གསུངས་ཡོད་རེད། བྱས་ཙང་ད་ལྟ་ང་རང་ཚོ་ཕྱོགས་ལ་ཐང་ག་དང་དེ་འདྲས་མང་པོ་ཅིག་དར་རྒྱས་ཡོད་དེ་དེ་སྐུ་མདོག་ད་ས་ཕྱག་མཚན་འདྲ་མ་འདྲ་ཞེ་དྲག་ཡོད་མ་རེད། འོ་མེད་དེ་ངས་དེ་རེད། ད་ཡང་དེ་ཙམ་མ་ཡིན་པ་གསུམ་པ་དེ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། རྒྱལ་བ་རིགས་ལྔའི་རྣམ་པ་ཅིག་ཡོད་རེད། ལྟུང་བཤགས་ལྷ་35་ཟེར་གི་རེད་བ། 35་ལབ་དུས་འདི་ལྔ་ལ་བགོ་བཤའ་བརྒྱབ་ན་བདུན་བདུན་ཐོབ་གི་རེད་བ། བྱས་ཙང་རྒྱལ་བ་རིགས་ལྔ་རྣམ་སྣང་ག་ས། མི་བསྐྱོད་པ། མི་བསྐྱོད་པའི་རིགས་ལ་ནི་ལྷ་བདུན་བྱས། རྣམ་སྣང་ལ་ལྷ་བདུན་བྱས། རྣམ་སྣང་གི་ག་ས་སྐུ་མདོག་ཕྱག་མཚན་ནང་བཞིན་བྱས་ནས་ལྷ་བདུན་བྱས། འོད་དཔག་མེད་ནང་བཞིན་གྱི་བདུན་བྱས། ཨ་ནི་རིན་འབྱུང་དོན་ཡོད་གྲུབ་པ། འོ་དེ་ནང་བཞིན་གྱི་རྒྱལ་བ་རིགས་ལྔ་གི་སྐུ་མདོག་ཕྱག་མཚན་འདི་ཕྱག་མཚན་མེད་ན་འགྲིག་གི་རེད། སྐུ་མདོག་དང་འདི་སྐུ་ཡི་རྣམ་འགྱུར་འདི་ཧ་གོ་ན་འོ་འདི་ལས་སླ་པོ་རེད། བྱས་ཙང་ལྟུང་བཤགས་ལྷ་35་འདི་རྒྱལ་བ་རིགས་ལྔ་ལ་ལྷ་བདུན་བདུན་བདུན་བགོ་བཤའ་བརྒྱབ་བཞག་ད་ག་རང་རེད། བདུན་ལྔ་35་རེད་བ། འོ་དེ་འདྲས་ཅིག་ཡོད་རེད། ད་ང་རང་ཚོ་གི་མར་ཅིག་ལག་ལེན་བསྟར་ཟེར་ན་མི་འདུག་གལ་སྲིད་བསམ་བློ་འདྲ་ཅིག་བཏང་ན། འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་ལས་སླ་བ་ཡོད་རེད། ད་ང་རང་ཚོ་ཅིག་ད་ང་རང་ཚོ་ད་ལྟ་འདི་ག་ལ་བ་རེད། སྐབས་སུ་བབ་པ་འདི་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་ཡ་འདྲ་བོ་ཅིག་ད་ལྟུང་བཤགས་དང་ཡང་མིན་ན་ཕྱག་མ་འཚལ་བ་ཡིན་ན་ཡང་འགྲིག་གི་རེད། ལྟུང་བཤགས་འདོན་ནས་ཅིག་སྡིག་པ་དག་པའི་ཐབས་ཤེས་བྱེད་ཡ་ཅིག་དེ་འདྲས་ཅིག་ང་རང་ཚོ་ཤེས་དགོས་ཀྱི་ཡོད་ཙང་། དཔེར་ན། ད་སོ་སོ་གང་མོས་འདྲ་བོ་ཅིག་རེད། སོ་སོ་སེམས་ལ་ག་རེ་ལས་སླ་ས་རེད་བལྟ་ནས། ད་ལྟ་ང་རང་ཚོ་གི་དེ་ནི་ལྟུང་བཤགས་ཀྱི་སྐུ་མདོག་འདྲ་མ་འདྲ་ཡོད་དེ་ངས་ཕྱག་མཚན་ཞེ་དྲག་མེད་དེ་ངས་གཅིག་འདུག་ཕྱག་མཚན་ཡོད་དེ་བ་གསུམ་ཡོད་རེད། ད་འདི་ནང་ལོགས་འདི་མ་གཞན་དག་ལ་ཕྱག་མཚན་ཡོད་མ་རེད། སྐུ་མདོག་དང་སྐུ་ཡི་རྣམ་འགྱུར་མ་འདྲ་འདྲ་མ་འདྲ་ཡོད་རེད། ད་དེ་ང་ཚོ་མར་བང་བསྒྲིགས་ནས་བཤད་ནས་ཡོང་གི་རེད། རེ་རེ་བཞིན་དུ་བཤད་ནས་ཡོང་གི་རེད། ཡང་བསམ་བློ་བཏང་ཡ་ལས་སླ་བ་གཅིག་དེ་ག་རེ་ཡོད་རེད་ཟེར་དུས། ད་གིན་རྒྱལ་བ་རིགས་ལྔ་བསམ་བློ་བཏང་ཡ་དེ་ལས་སླ་ཤོས་གཅིག་ཡོད་རེད། རྒྱལ་བ་རིགས་ལྔ་བསམ་བློ་བཏང་ཟེར་དུས་དང་པོ་དེ་ལ་མི་བསྐྱོད་པ་རེད། མི་བསྐྱོད་པ་ལ་བདུན་ཡོད་རེད། བདུན་བསམ་བློ་བཏང་དགོས་རེད། རྒྱལ་བ་རིགས་ལྔ་ལབ་དུས་ཡང་ད་གིན་སྐད་ཆ་དང་གཅིག་པ་འདྲ་པོ་རེད། རྒྱལ་བ་རིགས་ལྔ་ཟེར་དུས་ཞལ་གསུམ་ཕྱག་དྲུག་ཡོད་མཁན་ཡོད་རེད། ཡབ་ཡུམ་ཡོད་བསྡད་པ་ཡོད་རེད། འོ་དེ་འདྲའི་འདྲ་མ་འདྲ་ཡོད་རེད། དེ་འདྲའི་བསམ་བློ་བཏང་དགོས་མ་རེད། རྙོག་དྲ་ཚ་པོ་དེ་འདྲ་བསམ་བློ་བཏང་དགོས་མ་རེད། ཚང་མ་བདག་ཅག་གི་སྟོན་པ་ནང་བཞིན་གཅིག་ཡོད་རེད། གཅིག་སུ་ཞལ་གཅིག་ཕྱག་གཉིས་ཡིན་དེ་ངས་དགེ་སློང་གི་རྣམ་པ་ཅན་ཡིན་དེ་ངས་འོ་དེ་བསམ་བློ་བཏང་བཞག་ན་ལས་སླ་ཤོས་ཡོད་རེད། བྱས་ཙང་ད་མི་བསྐྱོད་པ། ད་དང་པོ་བདུན་འདི་མི་བསྐྱོད་པ་བྱས། ད་དང་པོ་གང་ནས་བདག་ཅག་སྟོན་པ་ནས་མར་བརྩིས་ནས་བདུན་འདི་མི་བསྐྱོད་པ། མི་བསྐྱོད་པ་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་དུས། བདག་ཅག་སྟོན་པ་ནང་བཞིན་རེད། བཞུགས་སྟངས་དེ་ཕྱག་གཡོན་པ་དེ་མཉམ་བཞག་བྱས། གཡས་ས་གནོན་འདུག་བྱས། ཨ་ནི་སྐུ་མདོག་དེ་མཐིང་ག་འདྲ་བོ་ཅིག་རེད། མཐིང་ག་རེད། ད་འདི་ལ་འདི་མི་བསྐྱོད་པ་གི་རྣམ་པ་བདུན་ལབ་དུས་འདི་གི་ནང་ལོགས་ནས་དམིགས་བསལ་གཉིས་ཡོད་རེད། དམིགས་བསལ་གཉིས་ག་འདྲས་རེད་ཟེར་དུས། བདག་ཅག་གི་སྟོན་པ་དེ་ཡར་སྒང་ལ་བསམ་བློ་བཏང་། ཁོ་ནམ་རྒྱུན་བདག་ཅག་སྟོན་པ་གི་རྣམ་པ་ད་ག་རང་བསམ་བློ་བཏང་། ལྷ་35་ལབ་དུས་དང་པོ་བདུན་ལབ་དུས་དེ་ན་བདག་ཅག་སྟོན་པ་དེ་སླེབས་ཀྱི་རེད་བ། བྱས་ཙང་བདག་ཅག་སྟོན་པ་དེ་ནམ་རྒྱུན་བདག་ཅག་སྟོན་པ་གི་སྐུ་མདོག་ད་ག་རང་། སྐུ་ཡི་རྣམ་འགྱུར་ད་ག་རང་བསམ་བློ་བཏང་། དེ་ནས་མར་དེ་གི་ནང་ལ་ཀླུ་དབང་གི་རྒྱལ་པོ་ཟེར་ཡ་ཞིག་དང་། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ཟེར་ཡ་དེ། ཡང་ད་གིན་ལབ་པ་ནང་བཞིན་རེད། སྐུ་མདོག་སྐུ་གཟུགས་འདི་མཐིང་ག་བྱས། འདི་ནི་ཡང་དབུ་འདི་དཀར་པོ་ཡིན་དེ་ངས། ཞལ་དཀར་པོ་ཡིན་དེ་ངས། འོ་དེ་འདྲས་ཅིག་བསམ་བློ་བཏང་། འདི་བཞུགས་སྟངས་འདི་འདི་འདྲས་རེད། གཡས་ས་གནོན་བྱས། གཡོན་མཉམ་བཞག་བྱས། དེ་འདྲས་རེད། མཐིང་ག་རེད། ད་དང་པོ་བདུན་འདི་མི་བསྐྱོད་པ་གི་རྣམ་པ་བྱས། ད་སྒང་འདི་ལ་བདག་ཅག་སྟོན་པ་བཞུགས། དེའི་འོག་གི་དྲུག་འདི་ད་ག་རང་མི་བསྐྱོད་པའི་རྣམ་པ་ཆགས་ཀྱི་རེད། ད་དེ་གི་འོག་གི་བདུན་འདི་རྣམ་སྣང་གི་འདི་རེད། རྣམ་པ་རེད། རྣམ་སྣང་གི་རྣམ་པ་ལབ་དུས་ རྣམ་སྣང་གི་རྣམ་པ་ག་འདྲས་ཅིག་ཡོད་རེད་ལབ་ན་སྐུ་མདོག་དཀར་པོ་རེད། ཨ་ནི་ཕྱག་དེ་འདུག་བྱས་ནས་ཡོད་རེད། ཕྱག་གི་ཕྱག་རྒྱ་འདྲ་པོ་དེ་རྣམ་སྣང་གི་དེ་འོག་གི་མདུན་དེ། ད་དེ་འོག་གི་མདུན་དེ་རིན་ཆེན་འབྱུང་གནས་ཟེར་ཡ་དེ་རེད། རིན་འབྱུང་ཟེར་ཡ་དེ། རིན་འབྱུང་ཟེར་ཡ་དེ་སྐུ་མདོག་སེར་པོ་རེད། ཕྱག་གཡོན་པ་དེ་མཉམ་བཞག་བྱས། གཡས་པ་དེ་འདུག་བྱས་ནས་ཡོད་རེད། འདུག་བྱས་ནས་ཡོད་རེད། མཆོག་སྦྱིན་ཟེར་གི་རེད་འདི་ལ། ཕྱག་འདུག་སེ་ཡོད་རེད། དེ་འོག་གི་རིན་འབྱུང་གི་རྣམ་པ་ཡིན། དེ་འོག་གི་མདུན་དེ་འོད་དཔག་མེད་རྣམ་པ་བྱས། སྐུ་མདོག་དམར་པོ་བྱས། ཕྱག་གཉིས་མཉམ་བཞག་བྱས། འོ་དེ་འདྲ་ཅིག་ཡོད་རེད། ཨ་ནི་དེ་གི་རྗེས་ལ་དོན་ཡོད་གྲུབ་པ་སྐུ་མདོག་ལྗང་གུ་བྱས། ཨ་ནི་འདུག་བྱས། ཕྱག་གཡོན་པ་མཉམ་བཞག་བྱས། གཡས་མི་འཇིགས་པའི་ཕྱག་རྒྱ། མི་འཇིགས་པ་སྦྱིན་པ་ཟེར་ནས་ཕྱག་རྒྱ་དེ་འདྲ་ཞིག་བསྟན་མཁན་ཅིག་འོ་དེ་འདྲས་ཀྱི་བདུན། གང་ལྟར་ཡི་གེ་སྒང་དེ་ལ་དང་པོ་ད་མཐིང་ག་འདྲ་པོ་བདུན་བྱས། དཀར་པོ་བདུན། སེར་པོ་བདུན། དམར་པོ་བདུན། ལྗང་གུ་བདུན། ཐ་མ་ལྗང་གུ། ལྗང་གུ་བདུན། འོ་བདུན་འདྲའི་བསམ་བློ་བཏང་བ་ཡིན་ན། འདི་སྤྱིར་བཏང་ཏོག་ཙམ་སྟབས་བདེ་བ་ཡོང་གི་རེད། འོ་འདི་བྱས། ཨ་ནི་ང་ཚོ་ད་ལྟུང་བཤགས་དང་འབྲེལ་ནས་ད་ཕྱག་འཚལ་སྟངས་འདྲ་པོ་ཞུ་དུས། ད་དང་པོ་ཕྱག་འཚལ་ཟེར་བྱས་ར། ཕྱག་འཚལ་དེ་ཨ་ནི་མདོ་ཡི་ནང་ལོགས་ལ་ད་ཐེངས་མ་གཅིག་མ་ཡིན་པ་ཐེངས་མ་མང་པོ་གསུངས་བསྡད་ཅིག་རེད། དཔེར་ན། ཤེར་ཕྱིན་གྱི་མདོ་དང་དེ་ཚོའི་ནང་ལོགས་ལ་གཞོན་ནུ་ནོར་བཟང་གི་ད་གཏམ་རྒྱུད་ལོ་རྒྱུས་དེ་ཚོ་མར་གསུངས་པའི་སྐབས་ལ་གཞོན་ནུ་ནོར་བཟང་གིས་ཨ་ནི་ག་རེ་ཟེར། ཨ་ནི་ལུས་ཐམས་ཅད་ས་ལ་ཕབ་ནས་ཕྱག་འཚལ་ཟེར་གསུངས་ཡོད་རེད། འདི་ག་རེ་གསུང་གི་ཡོད་རེད་ཟེར་ན། དེང་སང་ང་རང་ཚོ་ད་ཁྱེད་རང་ཚོ་མང་པོ་མཇལ་ཡོད་རེད། བརྐྱངས་ཕྱག་འཚལ་གྱི་འདུག་གཟུགས་པོ་ཆ་ཚང་ས་ལ་ཉལ་བྱས་འདུག་བྱས། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར། ཤིང་སྡོང་པོ་འགྱེལ་བ་ལྟ་བུ་ཟེར་འདྲ་པོ་དེ་འདྲས་ཡོད་རེད། ཨ་ནི་ཕྱག་གཅིག་ཨ་ནི་ཡང་ཡན་ལག་ལྔ་ས་ལ་ཕབ་ནས་ཕྱག་འཚལ་ཟེར་ཡ་དེ་འདྲས་ཡོད་རེད། ཡན་ལག་ལྔ་ཕྱག་འཚལ་དེ་འདྲས་གསུངས་ཡོད་རེད། བྱས་ཙང་མདོ་གི་ནང་ལོགས་ལ་ཕྱག་དང་དེ་འདྲའི་སྐོར་ལ་དེ་འདྲས་མང་པོ་ཞིག་གསུངས་ཡོད་རེད། དེ་ཙམ་མ་ཡིན་པ་ཕྱག་གི་སྐོར་ལ་ད་དེ་ནས་མར་བྱས་ནས་ད་ཅིག་མདོ་རྒྱུད་དང་བསྟན་བཅོས་དང་དེ་འདྲས་ད་ང་ཚོ་གི་ཅིག་ཆོ་ག་འདོན་བསྡད་ཡ་འདྲ་པོ་དེ་འདྲ་ག་འདྲས་བྱས་ནས་ད་ཕྱག་གི་སྐོར་ལ་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ཡང་བྱིས་པ་ལ་འཁྱུད་པའི་ཕྱག་ཟེར་ཅིག་ཡོད་རེད། ག་རེ་ཟེར་དགོས་རེད་ཟེར་དུས་ཕྱག་འཚལ་ས་ཡུལ་དེ་གི་ཞབས་ལ་འཇུས་ནས་ཕྱག་འཚལ་ཅིག་དེ་འདྲས་ཅིག་གསུངས་ཡོད་རེད། ད་དེ་རྒྱ་གར་གྱི་ཡུལ་ཆོས་ལ་དེང་སང་ཡིན་ན་ཁོང་ཚོ་འདི་མང་པོ་བྱེད་ཀྱི་འདུག་ང་ཚོ་མཐོང་ཡ་འདུག་དེ་འདྲས་བྱས། ང་ཚོ་གྲྭ་པ་ཚོ་ཡིན་ན་གསོ་སྦྱོང་ཚོགས་པའི་སྐབས་ལ་འོ་འདི་གི་ཕྱག་འཚལ་ཡ་དེ་མང་པོ་ཅིག་ཡོང་གི་རེད། བྱིས་པ་ལ་འཁྱུད་པའི་ཕྱག་ཟེར། ཕྱག་འཚལ་ས་ཡུལ་དེ་གི་ཞབས་ལ་འཇུས་ནས་ཞབས་ལ་མགོ་གཏུགས་ནས་ཕྱག་འཚལ་ཡ་དེ་འདྲས་ཅིག་ཡོད་རེད། ད་ད་ལྟ་ང་ཚོ་ཕྱག་སྐད་ཆ་བཤད་བསྡད་དེ་ད་བོད་བརྒྱུད་ནང་བསྟན་གྱི་ད་མདོ་དང་བསྟན་བཅོས་ནང་ཡོད་དེ་ངས་འདི་བཤད་གོ་ར། དེ་ནང་བཞིན་ད་རྒྱ་རྒྱུད་ཀྱི་ནང་པ་གི་ད་ཅིག་ལུགས་སྲོལ་དང་ཕྱག་འཚལ་ཡ་དེ་འདྲ་འདུག་ང་ཚོ་ནང་པའི་བསྟན་པ་དར་བསྡད་ས་རྒྱལ་ཁབ་ཚོའི་ནང་ལ་ཕྱག་འཚལ་སྟངས་དེ་ཏོག་ཙམ་མ་འདྲ་བ་འདུག་བྱས་ཙང་སོ་སོ་ནམ་རྒྱུན་གོམས་གཤིས་ག་རེ་ལ་ཡོད་ན་ཅིག་ག་རེ་ཅིག་ཚད་དང་ལྡན་པ་འདྲ་པོ་ཡག་པོ་འདྲ་ཅིག་ག་རེ་ཤེས་ཀྱི་ཡོད་ན། སོ་སོ་ག་རེ་ཡོང་ན་དེ་འདྲའི་བེད་སྤྱོད་བཏང་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ད་ལྟ་དེ་ལ་བཤད་བསྡད་ཡ་དེ་གཅིག་གཉིས་གསུམ་ཡོད་དེ་དེ་འདྲའི་རྐྱང་རྐྱང་བེད་སྤྱོད་བཏང་དགོས་ཡ་དེ་འདྲ་ཡང་མ་རེད། དེ་འདྲའི་ནམ་རྒྱུན་སོ་སོ་གོམས་གཤིས་ཡོད་བསྡད་པ་ཡང་ཆགས་བསྡད་ཅིག་ཚད་དང་ལྡན་པ་ཅིག་དང་ཡག་པོ་ཅིག་ཤེས་དགོས་ར། འོ་ཞེས་འདི་འདྲའི་ཡག་པོ་ཅིག་ཤེས་འདི་ངས་བརྗོད་ན་ག་རེ་བེད་སྤྱོད་བཏང་ནའི་འགྲིག་གི་རེད། ད་ཕྱག་ཟེར་ཡ་དེ་ལ་ལུས་ཀྱི་ཕྱག་འཚལ་ཡ་ཡོད་རེད། ངག་གི་ཕྱག་འཚལ་ཡ་ཡོད་རེད། ཡིད་ཀྱི་ཕྱག་འཚལ་ཡ་ཡོད་རེད། བྱས་ཙང་འདི་འདྲའི་ལབ་དུས་ཅིག་སེམས་དད་པ་དང་དེ་འདྲའི་གི་ཀུན་ནས་བསླངས་ནས་ལུས་ཀྱི་ཅིག་གུས་ཞབས་བྱས་པ་ཙམ་དང་མི་ཡང་ཅིག་པ་གུས་ཞབས་བྱས་ནས་ལག་པ་འདུག་བྱས་པ་ཙམ་གྱིས་ཅིག་ཡིན་གཅིག་མིན་གཅིག་མགོ་ས་ལ་ཐུག་ཡ་དང་དེ་འདྲའི་མ་བྱས་པ་ཡིན་ན་ཡང་དེ་འདྲའི་ཙམ་གྱིས་ཡང་ཕྱག་རེག་གི་རེད། ཕྱག་རེད། ལུས་ཀྱི་ཕྱག་རེག་གི་རེད། ངག་གི་ཕྱག་ཟེར་དུས་ཕྱག་འཚལ་ས་ཡུལ་དེ་གི་ཡོན་ཏན་བརྗོད་ཡ་དང་དེ་འདྲ་རེད། ཨ་ནི་བསྟོད་པ་ཕུལ་ཡ་དང་དེ་འདྲ་བྱེད། ཡིད་ཀྱི་ཕྱག་ཟེར་དུས་ཁོ་རང་ལ་དད་པ་བྱེད་དེ་འདྲ་བྱེད། དེ་འདྲ་རེད། དེ་འདྲ་བྱེད་དུས་ལུས་ཀྱི་རྣམ་འགྱུར་ཅིག་སེམས་དད་པས་ཀུན་ནས་བསླངས་ནས་ལུས་ཀྱི་རྣམ་འགྱུར་ད་མང་པོ་བསྟན་ཡ་ཡོད་ར། ལུང་པ་སོ་སོའི་ལུགས་སྲོལ་དང་མི་རིགས་སོ་སོའི་ལུགས་སྲོལ་དེ་འདྲའི་དབང་གིས་དེ་འདྲ་ག་འདྲས་བྱེད་པ་ནི་སྤྱིར་བཏང་ཕྱག་ད་རེག་གི་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱིས་ད་མདོ་རྒྱུད་ནས་མར་གསུངས་བཞག་པ། ཅིག་ནམ་རྒྱུན་ཅིག་ད་ཅིག་ཕྱག་པ་ག་ལབ་དགོས་རེད། ད་ཅིག་ཁུངས་དང་ཚང་མ་སྒྲུབ་བྱེད་གཅིག་གི་རྗེས་ལ་གཅིག་ཡོད་དེ་ཉིད་ཀྱིས་ད་ང་རང་ཚོ་ནམ་རྒྱུན་ནས་ཕྱག་འཚལ་བསྡད་ཡ་དེ་ད་ཅང་ནམ་རྒྱུན་ང་ཚོ་མང་ཆེ་བ་འཚལ་བསྡད་ཡ་དེ་ད་ཡན་ལག་ལྔ་ས་ལ་རེག་པའི་ཕྱག་དང་བརྐྱངས་ཕྱག་དང་དེ་འདྲས་རེད། ད་དེ་འདྲའི་སྐོར་ལ་མར་ཏོག་ཙམ་བཤད་ཀྱི་ཡིན། ད་ཕྱག་འཚལ་ཟེར་ཡ་དེ་ད་ཚིག་གཉིས་སླེབས་ཀྱི་འདུག་བོད་སྐད་ནང་ལོགས་ལ་ཕྱག་ཟེར་ཡ་དེ་འཚལ་ཟེར་ཡ་ཅིག་ ཕྱག་ཟེར་ཡ་དེ་སྤྱིར་བཏང་ཁ་ཐུག་འདྲ་ཅིག་བཤད་བཞག་པ་ཡིན་ན། ཕྱག་འཚལ་ས་ཡུལ་དེ་གི་ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་འདི་ལ་ཕྱག་ཟེར་གོ་རེད། ཡོན་ཏན་འདི་ལ་ཕྱག་ཟེར་གོ་རེད། འཚལ་ཟེར་ན། ང་ལ་ང་འདི་འདོད་པ་ཡོད་ཟེར་ཞིག་ང་ལ་འདི་ཡོན་ཏན་འདི་ཁྱོད་རང་རྒྱུད་ལ་ཡོད་པའི་ཡོན་ཏན་ནང་བཞིན་ཞིག་ང་ལ་དགོས་ཡོད་ཟེར་ཡ་འདྲ་པོ་ཅིག་ང་འདི་འདོད་པ་ཡོད་ཟེར་ཡ་ཞིག་ནམ་རྒྱུན་བོད་པའི་སྐད་ཆ་བཤད་སྟངས་ནང་ལོགས་ལ་ཅིག་ཅིག་འདི་འཚལ་འཚལ་ཟེར་ཡ་དེ་འདྲ་ཡོད་རེད། ཁ་སྐད་ནང་ལོགས་ལ་ཡོད་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ཕྱག་འཚལ་ཟེར་དུས་ཕྱག་ཡུལ་དེ་གི་རྒྱུད་ཀྱི་ཡོན་ཏན་དེ་འདྲ་ཅིག་ང་ལ་ཡང་དགོས་ཀྱི་ཡོད་ཟེར་ཡ་ཆགས་ཀྱི་ཡོད་རེད། ད་ཐོབ་ཡ་གི་འདོད་པ་ཡོད་ཟེར་མ་གནང་རོགས་བྱེད་ཟེར་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཆགས་དུས་ད་ལྟ་ག་ཟེར་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ནང་ལ་ག་ལ་ཟེར་དགོས་རེད། ཐོབ་བྱ་བྱང་ཆུབ་ལ་དམིགས་པ་ཟེར་བྱོས་ར། བྱང་ཆུབ་སེམས་ཅན་གྱི་དོན་དུ་བྱང་ཆུབ་ཐོབ་ཡ་གི་འདོད་པ་ཡོད་ཟེར། འོ་དེ་དང་འབྲེལ་བ་ཅིག་ཡོད་རེད། ད་ད་ལྟ་ངས་ཕྱག་གི་སྐོར་ལ་བཤད་ནང་ལོགས་ལ་དང་པོ་ཕྱག་འཚལ་ཟེར་ན་ག་རེ་རེད་ལབ་དུས། ཨ་ནི་ཅིག་ལུས་ཀྱི་སྒོ་ནས་གུས་ཞབས་བྱེད་ཡ། ངག་གི་སྒོ་ནས་ཡོན་ཏན་བརྗོད་ཡ། སེམས་ཀྱི་སྒོ་ནས་དད་པ་བྱེད་ཡ། དེ་འདྲ་ཅིག་ལ་ཕྱག་ཆགས་ཀྱི་འདུག་སེམས་ནས་དད་པ་གིས་ཀུན་ནས་བསླངས་ནས་ད་ངག་ནས་ད་ལྟུང་བཤགས་ཀྱི་ཚིག་འདྲ་པོ་འདོན། ཨ་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་ཡ་དེ་འདྲ་བྱེད། ལུས་ཀྱི་གུས་ཞབས་བྱས་པ་ཙམ་གྱིས་ཕྱག་དང་རེག་གི་ཡོད་རེད་ཟེར་དེ་འདྲ་ཅིག་བྱེད། ཕྱག་ཟེར་ཡ་དེ། ད་ཕྱག་ནང་ལོགས་ལ་མ་འདྲ་བ་ག་འདྲ་ཡོད་རེད་ཟེར་ན། ད་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་གསུམ་ཡོད་རེད་ལབ་ནའི་འགྲིག་གི་རེད། ཨ་ནི་ལུས་ཀྱི་ཕྱག་འདི་ལ་ད་ད་ལྟ་བཤད་བསྡད་ཡ་གི། ཨ་ནི་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཅིག་བྱས། ཨ་ནི་ཡན་ལག་ལྔ་ས་ལ་རེག་པའི་ཕྱག་ཟེར་ཡ་བྱས། ཨ་ནི་བྱིས་པ་ལ་འཁྱུད་པའི་ཕྱག་ཟེར་ཡ་འདྲ་བོ། ད་དེ་འདྲའི་གི་རྣམ་གྲངས་དེ་འདྲའི་འདུག་ཨ། ཕྱག་ཟེར་ཡ་དེ་ལ་མ་འདྲ་བ་ག་འདྲ་ག་འདྲ་ཡོད་ལབ་ན། ཨ་ནི་ཕྱག་འཚལ་ཟེར་ཚིག་འདི་གི་དོན་དག་ག་འདྲ་རེད་ལབ་ན། ཨ་ནི་གཅིག་ཁོ་རང་གི་རྒྱུད་ཀྱི་ཡོན་ཏན་དེ་ང་ཐོབ་ཡག་གི་འདོད་པ་ཡོད་ཟེར་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་དེ་ནས་མར་ངས་ཕྱག་འཚལ་དུས་སྤྱོད་ལམ་ག་འདྲ་བྱེད་ཀྱི་ཡོད་མེད་འདྲ་བོ་ཅིག་བཤད་པ་ཡིན་ན། དཔེར་ན་དང་པོ་དེ་ཐལ་མོ་སྦྱར་སྟངས་བཤད་པ་ཡིན་ན། ད་འདི་ནམ་རྒྱུན་ཐལ་མོ་འདི་འདྲ་བྱས་ནས་སྦྱར་གྱི་རེད། འདི་མཐེ་བོ་འདི་ལག་པ་མཐིལ་གྱི་འདི་ནང་ལོགས་ལ་བཅུག་ནས་འདུག་སེ་ཕྱག་འཚལ། འདི་སྦྱར་ཡ་དེ་ལ་ད་ག་རེ་ག་རེ་གནད་འགག་འདྲ་པོ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ཕྱི་ལོགས་ཀྱི་དབྱིབས་དེ་ནོར་བུ་གི་དབྱིབས་ནང་བཞིན་བྱས། ནང་ལོགས་ལ་སྟོང་པ་ཡིན་བསྡད་པ་དེ་ཡིན་དུས་ཐབས་དང་ཤེས་རབ་གཉིས་མཚོན་གྱི་རེད་ཟེར་བ་རེད། ཐབས་དེ་སྙིང་རྗེ་དང་དེ་འདྲའི་རེད་བ། འདི་ནོར་བུ་དེ་བྱས། ཨ་ནི་དཀྱིལ་གྱི་ཁོག་སྟོང་དེ་གི་སྟོང་ཉིད་དེ་འདྲ་བྱེད་དུས་ཐབས་དང་ཤེས་རབ་གཉིས་ཀྱི་ད་འདི་གནད་འགག་མཚོན་གྱི་རེད་ཟེར་བ་རེད། དེ་ཙམ་མ་ཡིན་པ། དེ་ལས་པ་གཏིང་ཟབ་འདྲ་བོ་ཅིག་འགྲོ་བ་ཡིན་ན། གཅིག་བང་སོ་སོ་སྙིང་ག་གི་ཐད་ཀ་ལ་འདུག་ཟེར་ནས་ཐལ་མོ། མཛུབ་གུ་བཅུ་གི་འདུག་ཐལ་མོ་སྦྱར་ཡ་དེ་གལ་ཆེན་པོ་བརྩི་དགོས་པ་རེད། དེ་སྦྱར་ན་ག་རེ་ཕན་གྱི་ཡོད་རེད་ཟེར་ན། ད་སྔགས་ཀྱི་སྐད་ཆ་རེད། ཨ་ནི་རླུང་། གཟུགས་པོ་ནང་རླུང་སྣ་ཁ་མང་པོ་ཅིག་གསུང་གི་རེད། འོ་དེ་ཚོ་རླུང་དེ་ཚོ་ཚུར་སྙིང་ག་ནས་ཚུར་བསྡུ་ཡ་གི་ཨ་ནི་རྟེན་འབྲེལ་ཡོད་རེད་ཟེར་གྱི་ཡོད་རེད། རླུང་དེ་ཚོ་ཚུར་བསྡུས་པ་ཡིན་ན། ཨ་ནི་རླུང་དང་སེམས་གཉིས་དེ་དཔེ་འབྲེལ་བ་ཆེན་པོ་ཡོད་རེད། བྱས་ཙང་རླུང་དེ་ཚུར་བསྡུས་འོང་དུས་སེམས་དེ་བརྟན་པོ་ཆགས་ཡ་དེ་དེ་འདྲ་ཅིག་ཡོད་རེད། མཐའ་མ་དེ་ལ་སྔགས་ཀྱི་རྟོགས་པ་མང་པོ་ཅིག་རླུང་ཚུར་བསྡུས་པ་དང་དེ་འདྲ་དང་འབྲེལ་བ་ཡོད་རེད། བྱས་ཙང་ད་ཡིན་ན་ཡང་ད་ལྟ་སྐབས་སུ་ད་སྔགས་ཀྱི་སྐད་ཆ་བཤད་ཡ་སྐབས་སུ་བབས་བསྡད་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་དེ་ཕན་ཡོན་ཆེན་པོ་ཅིག་ཡིན་པ། ཐལ་མོ་སྙིང་ག་སྦྱར་བ་ཙམ་གྱིས་ཕན་ཡོན་ཆེན་པོ་ཅིག་ཡིན་པ་དེ་ཨ་ནི་ཐུགས་ལ་བཞག་ནས་བཞག་དགོས་རེད། བྱས་ཙང་སྔགས་ཀྱི་སྐད་ཆ་དེ་འདྲ་མང་པོ་ཅིག་ད་ད་ལྟ་ཕར་ཞུ་གི་མེད། ད་ཕྱག་འཚལ་དུས་ཨ་ནི་འདི་བྱེད་ཀྱི་རེད། དཔེར་ན་ཐལ་མོ་མཐེ་བོང་འདི་ནང་ལོགས་བཅུག་དུས་ཐལ་མོ་ཕྱི་ལོགས་བཏོན་ནས་འདུག་ལེབ་ལེབ་བྱས་ནས་སྦྱར་གྱི་མ་རེད། སྦྱར་རྒྱུ་ཡོད་མ་རེད། འདུག་ནང་ལོགས་བཅུག་ནས་མཛུབ་གུ་དེ་ཚོ་ཐད་ཀར་ཁ་ཐུག་ཡོང་བ་བྱེད། དེ་བྱས་ནས་དང་པོ་ཕྱག་འདུག་མགོ་སྤྱི་བོ་ལ་བཞག་གི་རེད། ཨ་ནི་ཅིག་འདི་འདྲ་བོ་བཞག་ན་འགྲིག་གོ། ཁ་ཤས་ཀྱིས་ཡང་སྤྱི་བོ་ལ་བཞག་དུས་ལག་པ་དེ་འདྲ་བྱས་བསྡད་མཁན་ཡོད། དེ་འདྲ་ཀྱོག་ཀྱོག་བྱས་ནས་མ་བཞག་གསུངས་རེད། ཁ་ཐུག་བཞག་ཨ་ནི་ཁ་ཐུག་བཞག་ཨ་ནི་འདི་དཔྲལ་བ་ལ་གཅིག་ཐུག་མགྲིན་པ་ལ་གཅིག་ཐུག་ཨ་ནི་སྙིང་ག་ལ་གཅིག་ཐུག་འོ་དེ་འདྲ་བྱས་ནས་བྱས་རེད། སྤྱིར་བཏང་མ་འདི་རེད། ཕྱག་འདི་ལག་པ་ཐེངས་མ་བཞི་ཐུག་ཡ་གསུང་གི་འདུག་དཔྲལ་བ་བྱས། ག་རེ་ཟ། སྤྱི་བོ་བྱས། དེ་ནས་སྨིན་མཚམས་བྱས། དེ་ནས་མགྲིན་པ་བྱས། དེ་ནས་སྙིང་ག་ཐུག་ཡ་གསུང་གི་འདུག་ཡང་འདི་ལས་དཔེར་ན་ཏོག་ཙམ་ལས་སླ་ཙམ་བྱས་ན་འདུག་བྱས། དཔྲལ་བ་ལ་གཅིག་ཐུག་ཨ་ནི་མགྲིན་པ་བྱས། སྙིང་ག་གསུམ་ཐུག་བཞག་ན་ཡང་འགྲིག་གི་རེད། གསུམ་ཐུག་ན་ཡང་འགྲིག་གི་རེད། དཔྲལ་བ་ལ་ཐུག་ཁ་ས་དཔྲལ་བ་ལ་ཐུག་དུས་ཨ་ནི་སྐུ་རྡོ་རྗེ་གྲུབ་པའི་གི་ནུས་པ། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ནང་ནས་སྐུ་སྒྲུབ་པའི་གི་ནུས་པ། མགྲིན་པ་ལ་ཐུག་དུས་གསུང་སྒྲུབ་པའི་གི་ནུས་པ། ཨ་ནི་འདི་སྙིང་ག་ལ་ཐུག་དུས་ཨ་ནི་ཐུགས་སྒྲུབ་པའི་གི་ནུས་པ་བཞག་ཟེར་དེ་འདྲའི་གི་ཕན་ཡོན་ཡོད་གསུང་གི་ཡོད་རེད། ཨ་ནི་འདི་རེད། བཞི་སྦྱར་དུས་འདུག་བྱེད་དུས་ཨ་ནི་སྐུ་གཙུག་ཏོར་སྒྲུབ་པའི་གི་ནུས་པ་བཞག་ཟེར་འདི་གསུང་གི་ཡོད་རེད། སངས་རྒྱས་ཀྱི་མཚན་བཟང་གི་ནང་ནས་གཙུག་ཏོར་དེ་སྒྲུབ་ཁག་པ་ཅིག་རེད། ཨ་ནི་སྨིན་མཚམས་ལ་བཞག་ཡ་དེ་ཨ་ནི་སྨིན་མཚམས་ཀྱི་འཛུམ་བུ་སངས་རྒྱས་ཀྱི་འཛུམ་བུ་ཟེར་ཡ་ཞིག་འདུག་འདི་སྒྲུབ་པའི་གི་ནུས་པ། ཨ་ནི་མགྲིན་པ་ལ་བཞག་ཡ་དེ་སངས་རྒྱས་ཀྱི་གསུང་སྒྲུབ་པའི་གི་ནུས་པ། ཨ་ནི་སངས་རྒྱས་ཀྱི་ཐུགས་རྣམ་མཁྱེན་སྒྲུབ་པའི་གི་ནུས་པ་བཞག་ཟིན་འདུག་ད་བཞི་བཞག་ཡ་དེ་འདི་རེད་ད། སྤྱི་བོ། སྨིན་མཚམས། མགྲིན་པ། སྙིང་ག་བཞི་བཞག་ཡ་དེ་གཙུག་ཏོར་འཛུམ་བུ། ཨ་ནི་གསུང་ཐུགས་བྱས། དེ་འདྲ་བྱས་ན་འགྲིག་གི་རེད། དེ་ལས་དུམ་དེ་ཙམ་བྱས་ན་འདུག་དཔྲལ་བ་ལ་ཐུག་ཨ་ནི་འདུག་མགྲིན་པ་ལ་ཐུག་སྙིང་ག་ལ་ཐུག་ན་འགྲིག་གི་རེད། སྐུ་གསུང་ཐུགས་ཟེར། འོ་དེ་འདྲའི་སྒྲུབ་པའི་གི་ནུས་པ་བཞག་འོ་དེ་རེད། ད། ཐལ་མོ་སྦྱར་སྟངས་དེ་འདུག་བྱས། ཨ་ནི་ཕྱག་འཚལ་དུས་སྤྱོད་ལམ་ནི་དཔེར་ན་ཡར། ད་དང་པོ་ཡར་ལངས་ནས་ཕྱག་འཚལ་དགོས་ར། ལངས་དུས་ཕྱག་འདུག་ད་གཟུགས་པོ་ན་ཚ་དབང་གིས་སྤྱིར་བཏང་ནས་གུག་གུག་འདྲ་བོ་དེ་ཡིན་པ་དང་ཨ་ནི་ཁ་ཐུག་བྱེད་མ་ཐུབ་ན་ག་ཡ་མ་ར། སོ་སོ་གཟུགས་པོ་ཏག་ཏག་བདེ་པོ་ཡོད་བསྡད་པ་གཅིག་ལ་ཨ་ནི་ཕྱག་འདུག་གུག་གུག་བྱས་ནས་ཐལ་མོ་སྦྱར་ནས་འདུག་བྱེད་རྒྱུ་ཡོད་མ་རེད་གསུང་གི་རེད། འདུག་ཁ་ཐུག་ཡར་ལངས་ནས། ནི་འདུག་སེ་ཐལ་མོ་སྦྱར། འདི་ཕྱག་འཚལ། ཨ་ནི་རྐང་པ་གཉིས་དེ་རྐང་པ་གཤིབ་གཤིབ་བྱས་ནས་འདུག་སེ་བྱས་ནས་བསྡད་དགོས་རེད། ཕར་རྐང་པ་བྲེལ་བྲེལ་བྱས་ནས་འདི་བྱས་ནས་མ་བསྡད་ཟེར་བ་ཕྱག་འཚལ་དུས། རྐང་པ་ཚུར་གཤིབ་གཤིབ་བྱས། ཨ་ནི་ཕྱག་འཚལ་དུས་དཔེར་ན་མར་འདུག་སེ་དཔེར་ན་ད་བསྐུམ་ཕྱག་འདྲ་བོ་འཚལ་བ་ཡིན་ན་ཡན་ལག་ལྔ་ས་ལ་རེག་པའི་ཕྱག་འཚལ་ན་ཡན་ལག་ལྔ་ལབ་དུས། གཅིག་དཔྲལ་བ་བྱས། ཨ་ནི་འདི་ལག་པ་མཐིལ་གཉིས་བྱས་གསུམ་ཆགས་སོང་། ཨ་ནི་རྐང་པ་གི་འདི་པུས་མོ་གཉིས་དེ་བྱས་ལྔ་ཆགས་སོང་། འོ་དེ་ལྔ་དེ་ཡིན་གཅིག་མིན་གཅིག་ས་ལ་ཐུག་དགོས་རེད། ཁ་ཤས་ཡང་པུས་མོ་མ་ཐུག་པ་འདྲ་བོ། ཁ་ཤས་ཀྱིས་ཡང་མགོ་དེ་ས་ལ་མ་ཐུག་པ་འདྲ་བོ་དེ་འདྲའི་ཕྱག་འཚལ་གྱི་འདུག་འདི་ཕྱག་འཚལ་རྒྱུ་ཡོད་མ་རེད། ཡན་ལག་ལྔ་ས་ལ་རེག་པའི་ཕྱག་འཚལ་དུས། ཨ་ནི་ལག་པ་མཐིལ་གཉིས་པུས་མོ་གཉིས་ཨ་ནི་མགོ་དཔྲལ་བ་དེ་ཡིན་གཅིག་མིན་གཅིག་ས་ལ་ཐུག་ནས་ཕྱག་འཚལ་དགོས་རེད། ཨ་ནི་འོ་འདི་རེད། ཨ་ནི་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་དེ་བརྐྱང་ཕྱག་ཟེར་དེ་རེད། འདི་ཚིག་དོན་ད་ག་རེད། ཡར་ལངས་བྱེད་དུས་རྐང་པ་དེ་ཚོ་ཁ་ཐུག་བྱས་གཟུགས་པོ་དེ་ཁ་ཐུག་བྱས་ཕྱག་འཚལ་ཚར་དུས་ཨ་ནི་འདུག་སྤྱིར་བཏང་ཐལ་མོ་སྦྱར་དུས་ཡིན་ན་འདྲ་ལག་པ་ས་ལ་བཞག་དུས་ཡིན་ན་འདྲ་ཨེ་འདྲ་བྱས་ནས་མཛུ་གུ་བཀྲམ་བཀྲམ་བྱས་ནས་བཞག་རྒྱུ་ཡོད་མ་རེད། སངས་རྒྱས་ཀྱི་མཚན་གྱི་ནང་ལ་སོར་མོ་དྲ་བས་སྦྲེལ་བ་ཟེར་ནས་འདི་བར་དུ་འདི་ལ་འདི་ཤ་ཅིག་ཡོད་རེད། བྱས་ཙང་ད་དེ་འདྲའི་གི་རྟེན་འབྲེལ་དང་གནད་འགག་དེ་ནི་མཛུ་གུ་འདུག་གཤིབ་གཤིབ་བྱེད་དགོས་རེད། ཨ་ནི་ལག་པ་ས་ལ་ཐུག་དུས་ལག་པ་གཅིག་ཤུགས་རྒྱབ་པའི་འདྲ་པོ་དང་རྐང་པ་གཅིག་ག་ལ་བར་དུ་ལྗིད་ཁོག་འདྲ་པོ་དེ་འདྲའི་ཁ་ཤས་ཨེ་འདྲ་བྱེད་མཁན་དེ་འདྲ་ཡོང་གི་འདུག་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ལག་པ་འདུག་བྱེད་རྒྱུ་ཡོད་མ་རེད། ལག་པ་ལེབ་ལེབ་ཡག་པོ་ཞིག་ནས་མར་ས་ལ་ཐུག་ལག་པ་ལེབ་ལེབ་ཞིག་འདུག་མཛུ་གུ་བཀྲམ་བཀྲམ་མ་བྱེད་པ་བྱས་འདུག་འདི་མོ་ཟོག་གོམ་པ་འདྲ་པོ་མ་བྱེད་པ་བྱས་འདི་གུག་གུག་འདྲ་པོ་མ་བྱེད་པ་བྱས་ལག་པ་ཡག་པོ་ཞིག་ནས་ས་ལ་ཐུག་དགོས་རེད། ཨ་ནི་འདི་རེད་སོང་ལག་པ་ས་ལ་ཐུག་ད་གཅིག་པ་ར་བརྐྱང་ཕྱག་ཡིན་ན་འདྲ་བསྐུམ་ཕྱག་ཡིན་ན་འདྲ། བྱས་ཙང་ད་བརྐྱང་ཕྱག་ཟེར་དུས་ཨ་ནི་གཟུགས་ལུས་ཐམས་ཅད་ས་ལ་རེག་པའི་ཕྱག་ཟེར་དུས་ད་མདུན་དུ་ཚང་མ་ས་ལ་མར་ཉལ་འདི་བྱེད་དགོས་ར། ཡང་བྱེད་དུས་ཕྱག་འཚལ་དུས་དཀའ་ལས་འདྲ་པོ་ཁག་པ་ཡིན་ན། ཁ་ཤས་ཀྱིས་འདུག་སེ་མར་དུ་ལྷོད་ལྷོད་ཉལ་བསྡད་འདྲ་པོ་བྱེད་མཁན་དེ་འདྲ་ཡོད། དེ་བྱེད་རྒྱུ་ཡོད་མ། དེ་ཚོ་བྱས་ན་ཉེས་པ་ཆེན་པོ་རེད། ག་རེ་ཟེར་དུས་ཕྱག་འཚལ་ཡ་དེ་ཕྱག་འཚལ་ས་གི་ཡུལ་དེ་ལ་སོ་སོ་སེམས་ནས་དད་པ་ཅིག་བྱས་ནས་གུས་ཞབས་བྱེད་ཡ་གི་ད་ལས་ཀ་ལུས་ཀྱི་རྣམ་འགྱུར་ངག་གི་རྣམ་འགྱུར་ཡིད་ཀྱི་རྣམ་འགྱུར་བསམ་བློ་བཏང་སྟངས་ཅིག་ཆགས་བསྡད་ཡོད་ར། བྱས་ཙང་དེ་འདྲ་བྱེད་དུས་འདུག་སེ་ཉལ་བསྡད་པ་འདྲ་པོ་བྱེད་པ་དང་ཡར་ལངས་དུས་ཡག་པོ་མ་ལངས་ཅིག་སོ་སོ་ལས་སླ་ཡ་གི་ཐབས་ཤེས་བྱས་ནས་སྒུག་སེ་སྒུག་སེ་བྱེད་བཞག་པ་འདྲ་པོ་དེ་འདྲ་བྱས་ན་འགྲིག་གི་མ་རེད། ཡར་ལངས་དུས་ཁ་ཐུག་ཡག་པོ་བྱས། ཨ་ནི་མར་མགོ་ཐུག་དུས་མི་གི་མགོ་དེ་ཐུག་ཨ་ནི་ཡར་མགྱོགས་པོ་ཡར་ལངས། ད་ལོ་རྒན་པ་དང་ན་ཚ་དབང་གིས་ལངས་མ་ཐུབ་ན་ད་ག་རང་རེད། ཁོ་ཁག་ཡོད་མ་རེད། སོ་སོ་གཟུགས་པོ་གིས་ག་རེ་བྱེད་ཐུབ་པ་དེ་བྱེད། བྱེད་མ་ཐུབ་པ་དེ་ངེས་པར་དུ་བྱེད་དགོས་ཡ་དེ་འདྲ་མ་རེད། ཨ་ནི་ཕྱག་འཚལ་དུས་དཀའ་ལས་ཁག་དེ་འདྲ་བྱེད་ན་ཡང་ཁོ་ཕྱག་དཔེར་ན་ཕྱག་གྲངས་ཀ་བསགས་ནས་མང་པོ་འདྲ་འཚལ་བ་ཡིན་ན་ཡང་དཀའ་ལས་ཁག་ན་ཡང་ཕར་ལོགས་སུ་ཕར་བསྡད། ཕར་ལྷོད་ལྷོད་བྱས་ནས་མར་བསྡད། ཡང་ཡར་ལངས་ཡང་ཕྱག་ཡག་པོ་བྱས་ནས་འཚལ། འོ་དེ་བྱེད་དགོས་རེད་མ་གཏོགས་ཡང་འདུག་སེ་བྱས་ནས་ཁ་ཤས་མར་འདུག་ས་ལ་མར་ཉལ་ཕྱག་འཚལ་དུས་ཡང་ངལ་གསོ་བརྒྱབ་བསྡད་མཁན་དེ་འདྲ་ཡོང་གི་རེད། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ད་བྱས་ཙང་ཕྱག་འཚལ་དུས། བྱས་ཙང་ཕྱག་འཚལ་བཞིན་པའི་སྐབས་ལ་ཡང་མིག་ཕྱོགས་གཞན་དག་ལ་ཕར་ཚུར་ལྟ་བསྡད་འདྲ་པོ། མི་ལ་སྐད་ཆ་བཤད་བསྡད་འདྲ་པོ། འོ་དེ་འདྲས་བྱས་ན་འགྲིག་གི་མ་རེད། ད་དེ་ངས་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོ་ཕྱག་གསུམ་ཙམ་འཚལ་བ་ཡིན་ན་ད་དེ་འདྲའི་ག་རྙོག་དྲ་ཡོང་གི་མ་རེད། ཕར་ཚུར་ལྟ་ཡ་ད་ཕྱག་གསུམ་འཚལ་གི་འཚལ་གི་སྐད་ཆ་བཤད་དེ་འདྲ་ད་ཁག་པོ་རེད་བ། བར་དུ་སོ་སོ་ལྟུང་བཤགས་འདྲ་པོ་དང་དེ་འདྲའི་འདོན་ནས། ཨ་ནི་ཡང་ཕྱག་ཅིག་གྲངས་ཀ་མང་པོ་འདྲ་པོ་འཚལ་བ་ཡིན་ན། འོ་དེ་འདྲའི་འདྲ་པོ་བྱེད་དུས་ད་དེ་འདྲའི་ཡོང་ཡ་ཉེན་ཁ་ཆེན་པོ་ཡོད་རེད། དཀའ་ལས་ཁག་ན་ཏོག་ཙམ་ངལ་གསོ་བརྒྱབ་བསྡད་ཡ་འདྲ་པོ། ཡང་ཕྱག་ཏོག་ཙམ་དུས་ཚོད་རྒྱུན་རིང་པོ་འཚལ་གྱི་ཡོད་པ་ཡིན་ཙང་ཨ་ནི་ཕར་ཕྱོགས་ཚུར་ཕྱོགས་ནས་མི་གཞན་དག་སྐད་འདྲ་པོ་གོ་ན་ལམ་སང་ཁ་ཕར་ལྟ་ཚུར་ལྟ་སྐད་ཆ་བཤད་ཡ་འདྲ་པོ། དེ་འདྲ་ཡོང་ཡག་ཉེན་ཁ་ཆེན་པོ་རེད། བྱས་ཙང་འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། འོ་ལགས་སོ། འདི་གསུངས། ད་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་སྟངས་འདྲ་བོ་ཞིག་ཞུ་བ་ཡིན་ན། ད་ལྟུང་བཤགས་ལྷ་35་ཡོད་རེད་བ། མགོ་དང་པོ་དེ་སྟོན་པ་བཅོམ་ལྡན་འདས་བྱས། ཐ་མ་དེ་ལ་པདྨ་རབ་ཏུ་ཞི་བ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་ནས་ལྟུང་བཤགས་ལྷ་35་ཕྱག་འཚལ་དེ་རྫོགས་རེད། དེ་ནས་མར་དེ་དག་ལ་སོགས་པ་ཟེར་ནས་ཡོད་རེད་བ། བྱས་ཙང་ད་འདི་ལ་ཕྱག་འཚལ་སྟངས་གསུམ་འདྲ་བོ་ཅིག་ལམ་རིམ་རྣམ་གྲོལ་ལག་བཅངས། སྐྱབས་རྗེ་བདེ་ཆེན་སྙིང་པོ་གི་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གསུང་། ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་ནང་ལ་འོ་དེ་འདྲའི་ཕྱག་འཚལ་སྟངས་གསུམ་ཅིག་གསུངས་ཡོད་རེད། ད་ག་འདྲ་རེད་ཟེར་ན། དཔེར་ན། ད་ཁྱེད་རང་ཚོ་ནམ་རྒྱུན་ཡན་ལག་བདུན་ཟེར་ཕྱག་འཚལ་བ་མཆོད་ཅིང་བཤགས། ཕྱག་འཚལ་ཡ་མཆོད་པ་ཕུལ་ཡ་བཤགས་པ་བྱེད་ཡ་དེ་འདྲའི་འདི་ཁྱེད་ཚོ་ནམ་རྒྱུན་མང་པོ་ཨམ་ཅོག་གོ་བསྡད་ཡོད་རྒྱུ་རེད། བྱས་ཙང་ཕྱག་འཚལ་ཡ་དེ་ཡི་གེ་ཕྱག་འཚལ་བའི་ཡན་ལག་སྐབས་ལ་ཕྱག་འཚལ་ཡ་གི་ཚིག་དེ་འདོན། ཨ་ནི་ཡང་ཅིག་ཕྱག་རྒྱ་འདྲ་པོ་ཅིག་བྱེད། དེ་འདྲའི་བྱས་ནས་མདོར་བསྡུས་བྱེད་མ་གཏོགས་ཕྱག་དངོས་གཞི་འཚལ་ཡ་དེ་བཤགས་པ་གི་ཡན་ལག་བཤགས་པའི་ཡན་ལག་གི་སྐབས་སུ་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་ཡ་དེ་ལུགས་སྲོལ་ཤུགས་ཆེན་པོ་རེད། དེ་བྱེད་ཡ་དེ་ད་མང་ཆེ་བ་གི་བྱེད་བསྡད་ཡ་དེ་འདི་རེད། བྱས་ཙང་ད་གིན་ཞུས་པ་ནང་བཞིན་འདི་རེད། བྱས་ཙང་འདི་འདྲ་ཡིན་དུས་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་དུས་འཚལ་སྟངས་ག་འདྲ་ཅིག་ཡོད་རེད་ཟེར་ན། ད་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆི། ལྟུང་བཤགས་ཀྱི་ཚིག་དང་པོ་འདོན་ནས་མཐའ་མ་རྫོགས་བར་དུ་ལྟུང་བཤགས་ཀྱི་ཚིག་དེ་ཁ་ནས་འདོན། སེམས་ནས་དད་པ་བྱེད། ཕྱག་འཚལ་གཅིག་བྱེད། དེ་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་གསུམ་ཀ་ཚང་གི་འདུག་གསུམ་ཀ་ཚང་ན་ཕན་ཡོན་ཆེ་བ་ཡོད་ར། གསུམ་ཀ་ཚང་དགོས་ར། བྱས་ཙང་འདི་གཅིག་བྱེད། ལྟུང་བཤགས་ཀྱི་ཚིག་དེ་ཁ་ནས་འདོན། ཨ་ནི་ཁོ་རང་ཕྱག་འཚལ་གཅིག་བྱེད། ད་ལྟུང་བཤགས་ཀྱི་ལྷ་35་ཡོད་ར། བདག་ཅག་སྟོན་པ་ནས་རི་དབང་གི་རྒྱལ་པོ་གི་བར། འོ་དེ་རྐྱང་རྐྱང་བསགས་ནས། དཔེར་ན་ཕྱག་100་ཙམ་འཚལ་གྱི་ཡིན་ན་ལྟུང་བཤགས་ལྷ་35་ར། དེ་རེ་རེ་ལ་ཕྱག་རེ་རེ་འཚལ། བདག་ཅག་སྟོན་པ་ལ་ཕྱག་གཅིག་འཚལ། བདེ་གཤེགས་སྙིང་པོ་རབ་ཏུ་བྱོན་པ། བདེ་ཆེན་གཤེགས་པ་བདེ་གཤེགས་སྙིང་པོ་རབ་ཏུ་བྱོན་པ་ལ་ཕྱག་འཚལ་ལོ་ཟེར་ཏེ་ཕྱག་གཅིག་འཚལ། འོ་དེ་འདྲ་བྱས་ནས་ཕྱག་རེ་རེ་འཚལ་ནས། ལྟུང་བཤགས་ལྷ་35་དེ་སྐོར་ར་བརྒྱབ་ནས་ཕྱག་འཚལ་ཡ་གཅིག་ཡོད་རེད། དཔེར་ན་སོ་སོས་དཔེར་ན་ཕྱག་100་ཙམ་ཅིག་འཚལ་ཡ་གི་འཆར་གཞི་ཡོད་ན་ལྟུང་བཤགས་ལྷ་35་དེ་ཐེངས་མ་གསུམ་སྐོར་ར་བརྒྱབ་བཞག་ན། 105་འདྲ་བོ་ཅིག་ཆགས་འགྲོ་གི་ར། 105་འདྲ་བོ་ཅིག་ཆགས་ཀྱི་ར། འོ་དེ་འདྲ་བྱས་ནས་འཚལ་སྟངས་གཅིག་ཡོད་རེད། མཁྱེན་སོང་། དུས་རྟག་ཏུ་ལ་ཁ་ས་ལྟུང་བཤགས་ཀྱི་ལྷ་35་དེ་སྐོར་ར་གསུམ་བརྒྱབ་ནས་ཕྱག་འཚལ། ཨ་ནི་ཕྱག་འཚལ་ཚར་སོང་ན་ཨ་ནི་དེ་དག་ལ་སོགས་པ་ཟེར་ནས་དེ་ནས་མར་འདོན་ནས་འགྲོ་ཡ་གཅིག་ཡོད་རེད། ད་གཅིག་ལ་སོ་སོ་ཕྱག་འབུམ་འདྲ་བོ་འཚལ་གྱི་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་ལྟུང་བཤགས་ལྷ་35་ལྷ་རེ་རེ་ལ་ཕྱག་ག་ཚོད་ཐོབ་ཀྱི་འདུག་བལྟ་ནས། དཔེར་ན། དང་པོ་དེ་ལ་བདག་ཅག་སྟོན་པ་ལ་ཕྱག་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ལབ་དུས། ད་ཕྱག་དཔེར་ན་ད་1000་འདྲ་བོ་ཅིག་ཐོབ་ཀྱི་ཡོད་ན། 1000་མ་ལོངས་ཀྱི་བར་དུ་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་འདི་རྐྱང་རྐྱང་ལབ་ནས་ཕྱག་འཚལ། ཨ་ནི་འདི་ནས་མར་ཡང་ཕྱག་དེ་མཚམས་བཞག་དུས། ད་སོ་སོ་དཔེར་ན་སྐར་མ་10་འདྲ་བོ་འཚལ་དཀའ་ལས་ཁག་སོང་ན་མཚམས་བཞག་གི་ར། མཚམས་བཞག་དུས་ལྟུང་བཤགས་ཀྱི་ཚིག་ལྷག་མ་དེ་ཚོ་མར་འདོན། ལྟུང་བཤགས་མར་མཐའ་སྐྱེལ་ཅིག་འོ་དེ་འདྲས་ཅིག་ཡོད་རེད། གསུམ་ཆགས་སོང་། ལྟུང་བཤགས་མགོ་ནས་གཞུག་བར་དུ་སྐོར་ར་བརྒྱབ་ནས་བསགས་ནས་ཕྱག་འཚལ་ཡ་གཅིག་བྱས། ལྟུང་བཤགས་ཀྱི་ལྷ་35་དེ་གཅིག་པོ་སྐོར་ར་བརྒྱབ་ནས་བསགས་ནས་ཕྱག་འཚལ་ཡ་གཅིག་བྱས། ལྟུང་བཤགས་ཀྱི་ལྷ་རེ་རེ་འདོན་ནས་ཕྱག་འཚལ་ཡ་གཅིག་དཔེར་ན་རྗེ་རིན་པོ་ཆེ་ཡིན་ན་ལྷ་35་ལ་ཕྱག་འབུམ་35་འཚལ་འདུག་གཅིག་ལྟུང་བཤགས་ཀྱི་དེ་བཞིན་གཤེགས་པ་རེ་རེ་ལ་ཕྱག་འབུམ་རེ་རེ་རེ་ཕུལ་འདུག་ཅེས་དེ་འདྲའི་འདྲ་བོ་བྱས་ཡིན་གྱི་ར། དཔེར་ན་ཐོག་མ་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། འདི་རྐྱང་རྐྱང་འདོན་ནས་ཕྱག་འཚལ། འོ་དེ་འདྲ་བྱས། འོ་འདི་བྱས། དཔེར་ན་ཕྱག་1000་འདྲ་བོ་ཅིག་འཚལ་གྱི་ཡོད། འདི་ཕྱག་1000་འདི་རྐྱང་རྐྱང་འདོན་ནས་ཕྱག་འཚལ། དེ་ནས་མར་ནི་ཐེངས་མ་གཅིག་འདོན་ནས་འགྲིག་པ་བྱས། འོ་དེ་འདྲ་ཡོད་རེད། ཡིན་གཅིག་མིན་གཅིག་ལྟུང་བཤགས་འདོན་ནས་སྡིག་པ་བཤགས་ཡ་གི་ཐབས་ཤེས་བྱེད་པ་ལ་ཡིན་གཅིག་མིན་གཅིག་ཕྱག་འཚལ་དགོས་རེད། ཕྱག་མ་འཚལ་ན་ལྟུང་བཤགས་འདོན་ནས་སྡིག་པ་དག་པའི་ཐབས་ཤེས་བྱེད་ཡ་ཡོད་མ་རེད་འདི་ལབ་ཀྱི་ཡོད་མ་རེད། ཡང་མར་བསྡད་ནས་གཉེན་པོ་སྟོབས་བཞི་དང་དེ་འདྲའི་བསམ་བློ་ཡག་པོ་བཏང་ནས་ལྟུང་བཤགས་འདོན་ནས་ན་ད་ག་རང་གི་ཁོ་ཕན་ཡོན་ཆེན་པོ་དེ་ཡོད་རེད། ཕན་ཡོན་ཆེན་པོ་ཡོད་རེད། འདི་ལ་ཡང་བསྐྱར་ཁོ་ཕྱག་དང་སྦྲགས་ནས་བྱས་པ་ཡིན་ན་དེ་བས་ཀྱང་ཕན་ཡོན་ཆེ་བ་ཡོད་རེད། བྱས་ཙང་འོ་དེ་ཡིན་དུས་དེ་འདྲའི་གི་ལུགས་སྲོལ་ཆགས་བསྡད་ཡོད་རེད། Okay, so when we look ད། དེ་བྱས་ཙང་ལྟུང་བཤགས་དང་འབྲེལ་ནས་དཔེར་ན་ཕྱག་འཚལ་ཡ་དེ་འདྲ་ཞུ་དུས། ཡིན་གཅིག་མིན་གཉིས། ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་བ་ཡིན་ན། ཕྱག་ཉུང་མཐའ་ལ་35་འཚལ་དགོས་རེད་ཟེར་ཡ་འདྲ་བོ་ཅིག་དེ་འདྲས་མ་རེད། ཁོ་དེ་འདྲས་ཀྱི་ཕྱག་མང་པོ་འཚལ་ཡ་གི་གོམས་གཤིས་དང་དེ་འདྲས་མེད་དུས་དེ་ཡང་དཀའ་ལས་ཁག་པོ་རེད་བ། དེ་འདྲས་མ་རེད། ལྟུང་བཤགས་འདི་འདོན་ཨ་ནི་ཕྱག་གསུམ་འཚལ། ཨ་ནི་ཡང་ལྟུང་བཤགས་ད་ག་རང་མུ་མཐུད་ནས་མར་འདོན་བཞག་ན་ཡང་འགྲིག་གི་རེད། སོ་སོ་གཟུགས་པོ་ལ་དཔག་བསམ་བློ་བཏང་། དུས་ཚོད་ལ་ལྟ། སོ་སོ་ཅིག་ག་ལབ་དགོས་རེད། ཁོ་ག་ཚོད་བྱེད་ཐུབ་ས་རེད། སོ་སོ་ཅིག་སོ་སོ་གི་བསམ་ཚུལ་ཅིག་ཡོད་རེད་བ། བྱས་ཙང་དེ་འདྲས་ལ་ལྟ། ཡིན་གཅིག་མིན་གཉིས་ལྟུང་བཤགས་འདོན་ནས་སྡིག་པ་དག་ཡག་གི་ཐབས་ཤེས་བྱེད་པ་ལ་ཕྱག་འཚལ་དགོས་ཡ་མ་རེད། ཕྱག་འཚལ་ན་ཡག་ག་ཡོད་རེད་གསུང་གི་ཡོད་རེད་ད། ག་རེ་ཡིན་ན་ང་ཚོ་ཡག་ག་དེ་བྱེད་དགོས་རེད་བ། དཔེར་ན་ང་ཚོ་སོ་སོ་ལས་ཀ་ག་རེ་བྱེད་པ་ཡིན་ན་སོ་སོ་ལ་ཕན་ཐོགས་ཆེ་བ་དང་ཁེ་བཟང་ཆེ་བ་དེ་བྱེད་ཀྱི་རེད་བ། བྱས་འདི་ནང་བཞིན་ཆོས་བྱེད་དུས་ཡང་སོ་སོ་ལ་ག་རེ་ཕན་ཐོགས་ཆེ་བ་ཡིན་ན་ག་རེ་ཁེ་བཟང་ཆེ་བ་ཡིན་ན་སོ་སོ་གི་བྱེད་ཐུབ་ཀྱི་ཡོད་མེད་འདི་ཚང་མ་བསམ་བློ་བཏང་ཅིག་བྱེད་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟ་འདི་ཤེས་དགོས་རེད། གལ་སྲིད་ཕྱག་འཚལ་དང་དེ་འདྲས་མ་བྱེད་པ་བྱས་ཡང་ལྟུང་བཤགས་ཀྱི་སྒོ་ནས་སྡིག་པ་བཤགས་ཡག་གི་འདོད་པ་ཡོད་པ་དེ་འདྲས་ཡིན་པ་ཡིན་ན། ཡང་གཉེན་པོ་སྟོབས་བཞི་དེ་བསམ་བློ་ཡག་པོ་བཏང་། རྟེན་གྱི་སྟོབས་ཟེར་དེ་སྐྱབས་འགྲོ་དེ་ཡིན་པ། ཨ་ནི་སོ་སོ་གི་སྡིག་པ་བྱས་བཞག་པ་ལ་འགྱོད་པ་སྐྱེ་ཡ་དེ་གཅིག་ཡིན་པ། འགྱོད་པ་སྐྱེས་ནས་མ་འོངས་པ་ན་ང་སྡིག་པ་དེ་འདྲས་བྱེད་ཀྱི་མེད་བསམ་ཡ་དེ་བསམ་བློ་བཏང་དགོས་ཀྱི་འདུག་ལྟུང་བཤགས་དེ་འདོན་མར་བསྡད་ནས་ནི་ལག་པ་གི་ཐལ་མོ་སྦྱར་ཡ་དེ་ཕན་ཡོན་ཆེན་པོ་ཞེ་པོ་ཡོད་རེད། བྱས་ཙང་དེ་འདྲས་བྱས་ནས་ལྟུང་བཤགས་དེ་མར་འདོན། ཨ་ནི་མང་པོ་ཅིག་ཡི་གེ་ལ་བལྟས་ནས་འདོན་དགོས་ཀྱི་ཡོད་ཙང་། ཨ་ནི་ཕྱག་འཚལ་གི་འཚལ་གི་ཡར་ལངས་ནས་ལྟུང་བཤགས་མར་འདོན་དེ་ཁག་པོ་ཡོད་ཀྱི་རེད། ཁག་པོ་ཡོད་ཀྱི་རེད། ཁ་ཤས་ཡང་འདོན་ཡ་ཡོད་མཁན་ཡོད་ན་ཡང་ཏོག་ཙམ་ལས་སླ་གི་རེད་བ། བྱས་ཙང་དེ་འདྲས་རེད། བྱས་ཙང་ངས་ད་ལྟ་ཞུ་ཡ་དེ་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་སྟངས་དེ་འདྲས་དེ་འདྲས་ཡོད་རེད། འོ་དེ་འདྲས་བྱས་ནས་ཞུ་གི་ཡོད། ད་ནམ་རྒྱུན་ཕྱག་འཚལ་གྱི་དེ་འདྲའི་གོམས་གཤིས་མེད་དང་གཅིག་ཕྱག་མང་པོ་འདྲ་ཞིག་འཚལ་དེ་འདྲའི་བྱེད་དུས་བྱེད་པ་ཡིན་ན་འདི་ཡོད་རེད། ཕྱག་མང་པོ་འཚལ་བྱེད་དུས་པུས་མོ་ལ་རྨ་ཆགས་ཡ་དང་དེ་འདྲའི་གི་དེ་དཀའ་ངལ་ཡོང་གི་རེད། བྱས་ཙང་ཏོག་ཙམ་པུས་མོ་དང་པོ་ནས་ཅིག་དེ་ནམ་རྒྱུན་གདོང་པ་ལ་བྱུག་ཡ་ཞག་རྩི་འདྲ་པོ་དེ་འདྲ་ཡོད། དེ་འདྲའི་པུས་མོ་ལ་དེ་འདྲའི་བྱུག་ན་ཡང་ཕན་ཐོགས་ཡོང་གི་རེད། ད་ངས་ཕལ་ཆེར་ད་ཅིག་ཕྱག་འཚལ་བའི་ཕན་ཡོན་འདྲ་པོ་དང་། དེ་འདྲའི་ཁ་ཤས་ཅིག་རེད། ད་ཕྱག་འཚལ་དུས་བསམ་བློ་བཏང་སྟངས་འདྲ་པོ། འོ་དེ་འདྲའི་ཅིག་ད་ལྟ་དེ་རིང་ད་དུས་ཚོད་དབང་གིས་ཞུ་ལོང་བྱུང་མ་སོང་། ད་ཆུ་ཚོད་9་པ་ཆགས་འགྲོ་གི་འདུག་ཨ་ནི་ད་དེ་རིང་ངས་ག་རེ་ཞུས་ཡོད་ཟེར་ན་གལ་ཆེ་བ་དེ། ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་ཡ་དེ་སྤྱི་བཏང་ཨ་ནི་ཐེག་པ་གསུམ་གྱི་ད་གསུང་རབ་ནང་ནས་སོ་སོ་སོ་ལ་སྡིག་པ་དག་པའི་ཐབས་ཤེས་མང་པོ་གསུངས་ཡོད་རེད་ཟེར་བྱས། འདིའི་ནང་ནས་ད་ལྟ་ང་རང་ཚོ་བྱང་ཆུབ་སེམས་དཔའི་སྐབས་ལ་སྡེ་སྣོད་ཀྱི་སྐབས་ལ་ཨ་ནི་ལྟུང་བཤགས་དང་འབྲེལ་ལྟུང་བཤགས་འདོན་ནས་སྡིག་པ་དག་ཡག་གི་ཐབས་ཤེས་དེ་གལ་ཆེན་པོ་བྱས་ནས་གསུངས་ཡོད་རེད། ཁ་སང་ངས་ཉི་མ་དང་པོ་དེ་ཁ་ཤས་ཞུས་ཡིན་པ། སྤྱོད་འཇུག་ནང་ལ་ག་རེ་འདུག་ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་ཞིང་གསུངས་འདུག་ཉིན་མོ་ལན་གསུམ་མཚན་མོ་ལན་གསུམ་ལྟུང་བཤགས་འདོན་ཟེར་ནས་གསུངས་འདུག་འདི་བྱང་ཆུབ་སེམས་དཔའི་ཨ་ནི་བྱང་ཆུབ་སེམས་སྦྱོང་གི་ཉམས་ལེན་སྟོན་པའི་གཞུང་ད་རྒྱལ་པོ་ནང་བཞིན་འདི་སྤྱོད་འཇུག་རེད་བ། དེ་ན་དེ་འདྲ་གསུངས་འདུག་བྱང་ཆུབ་སེམས་སྦྱོང་དང་ལམ་རིམ་དང་དེ་འདྲའི་གི་ང་ཚོ་ཁུངས་གཏུགས་ས་ཡོད་ན་མེད་ན་དེ་ཇོ་བོ་རྗེ་རེད་བ། ཇོ་བོ་རྗེ་གི་བྱས་ཙང་ཞོགས་ཀས་ལྟུང་བཤགས་འདོན་ནས་ཕྱག་འཚལ་ཡ་དང་དགོང་དག་ལྟུང་བཤགས་འདོན་ནས་ཕྱག་འཚལ་ཡ་འོ་དེ་འདྲའི་གལ་ཆེན་པོ་གསུངས་འདུག་ཨ་ནི་དེ་གི་འོག་ལ་རྗེ་རིན་པོ་ཆེ་འདྲ་པོ་ཅིག་ཆ་བཞག་ན་ཁོ་རང་གི་སྐུ་ཚེ་ནང་ལ་ཕྱག་འཚལ་འདི་འདྲ་ཞིག་འདི་སྒང་ལ་སྐུ་ལས་མང་པོ་བསྐྱོན་འདུག་ད་དེ་བཞིན་གཤེགས་པ་35་ལ་ཕྱག་འབུམ་35་འཚལ། ཨ་ནི་ཞལ་གཟིགས་ཞལ་གཟིགས་དེ་སྣ་ཁ་མི་འདྲ་བ་དེ་འདྲ་བྱུང་འདུག་སྣ་ཁ་མ་འདྲ་བ་དེ་འདྲ་བྱུང་འདུག་བྱས་ཙང་འདི་ལ་བརྟེན་ནས་ཨ་ནི་ལྟུང་བཤགས་ཀྱི་དེ་བཞིན་གཤེགས་པ་དེ་ཚོ་སྐུ་མདོག་ཕྱག་མཚན་སྐུ་གཟུགས་ཀྱི་རྣམ་འགྱུར་དེ་འདྲ་མ་འདྲ་བ་གསུམ་ཡོད་རེད་བྱས། གསུམ་གྱི་ནང་ནས་ད་ལྟ་བདུན་བདུན་བདུན་བྱས་ནས་འགྲོ་ཡ་དེ་ད་ང་རང་ཚོ་བསམ་བློ་བཏང་ཡ་དེ་ལས་སླ་བ་ཡོང་གི་རེད། ངས་དེ་འདྲས་ཅིག་ཞུས་སོང་ད་གིན། དེ་ནས་ངས་ཕྱག་འཚལ་སྐོར་ལ་ཞུས་སོང་། བྱས་ཙང་ཕྱག་འཚལ་ཟེར་དུས་ཨ་ནི་སེམས་ནས་དད་པ་དང་དེ་འདྲས་ཡོད་པའི་ཐོག་ནས་ཨ་ནི་ཅིག་ལུས་ཀྱི་ཨ་ནི་འདི་རེད། གུས་ཞབས་བྱེད་པའི་རྣམ་འགྱུར་སྟོན་ཡ་ཅིག་ལ་ཕྱག་འཚལ་ཟེར་གོ་བ་རེད། ད་ནམ་རྒྱུན་ང་ཚོ་ལུས་ཀྱི་གུས་པའི་རྣམ་འགྱུར་འདུད་པའི་རྣམ་འགྱུར་སྟོན་ཡ་དེ་ལ་འདི་རེད། བྱས་ཙང་སེམས་ནས་དད་པ་དང་དེ་འདྲས་ཡོད་པའི་ཐོག་ནས་ལུས་ཀྱི་གུས་པའི་རྣམ་འགྱུར་ག་འདྲས་ཅིག་བསྟན་པ་ཡིན་ན་ཡང་ཕྱག་རེད་གོ་རེད། ད་ད་ལྟ་ང་རང་ཚོ་གི་འདི་ནས་བཤད་བསྡད་ཡ་གི་ཕྱག་འཚལ་ཟེར་ཡ་དེ་ད་ཕྱག་ད་ཅིག་བརྐྱང་ཕྱག་དང་བསྐུམ་ཕྱག་དང་ད་འདི་འདྲའི་གཙོ་བོ་བཤད་རེད། ནམ་རྒྱུན་འདི་བཤད་དགོས་རེད། བྱས་ཙང་ད་འདི་ཕྱག་འཚལ་སྟངས་འདི་བྱེད་དུས་ཨ་ནི་ཕྱག་འཚལ་སྟངས་འདི་ཡག་པོ་ཅིག་ཤེས་དགོས་རེད། ཕྱག་འཚལ་སྟངས་འདི་ཕ་གི་སངས་རྒྱས་ཀྱི་མདོ་དང་དེ་ནས་མར་བསྟན་བཅོས་དང་དེ་འདྲའི་ནང་དེ་ཅིག་བླ་མ་གོང་མ་ཚོ་གིས་གསུངས་པ་ནང་བཞིན་གྱི་བྱེད་སྟངས་འདི་ཚད་དང་ཚད་ལོངས་པ་ཅིག་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ཐལ་མོ་སྦྱར་སྟངས་ཡིན་ན་མཐེ་བོང་འདི་ནང་ལོགས་བཅུག་འཛུགས་བྱས་ཡག་པོ་མཛུབ་གུ་འདི་ཏག་ཏག་ཕར་འཛུགས་བྱས་བྱས། ཨ་ནི་ཐལ་མོ་འདི་སོ་སོ་གི་ཨ་ནི་དཔྲལ་བ་མགྲིན་པ་སྙིང་ག་གསུམ་ལ་གཏུགས་ན་ཡང་འགྲིག་གི་རེད། ཨ་ནི་སྤྱི་བོ་ཨ་ནི་མིག་མཚམས་བྱས། མགྲིན་པ་བྱས་སྙིང་ག་བྱས་འདི་གནས་བཞི་ལ་གཏུགས་ན་ཡང་འགྲིག་གི་རེད། དེ་འདྲའི་གི་འཚལ་སྟངས་ཡོད་རེད། ཨ་ནི་ཡན་ལག་ལྔ་ས་ལ་རེག་པའི་ཕྱག་འདྲ་བོ་ཅིག་ཡིན་པ་ཡིན་ན་ལག་པའི་མཐིལ་པུས་མོ་གཉིས། ལག་པའི་མཐིལ་གཉིས་པུས་མོ་གཉིས་དཔྲལ་བ་ དེ་ས་ལ་ཐུག་དགོས་རེད། ཅིག་ས་ལ་ཅིག་བཙོག་པོ་ཡོད་པ་འདྲ་བོ་དང་ཅིག་ཁ་ཐུག་ཁག་པོ་འདྲ་ཡོད་དུས་བཞག་བཞག་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡང་འདི་ལབ་དུས་ནད་པ་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་དེ་འདྲ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད་ད། ནད་པ་ལ་སངས་རྒྱས་ཀྱི་མདོ་དང་རྒྱུད་ག་བ་ཡིན་ན་དམིགས་བསལ་ཆེན་པོ་གནང་ཡོད་རེད། ནད་པ་སོ་སོ་གཟུགས་པོ་གི་ཡོང་གི་ཡོད་མ་རེད། ལོ་རྒས་པ་དབང་གིས་དང་དེ་འདྲ་ཡིན་པ་ཡིན་ན་དེ་ལ་དམིགས་བསལ་མང་པོ་ཡོད་རེད། བྱས་ཙང་འདི་རེད། ཨ་ནི་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཡིན་ན་ད་བར་གཟུགས་པོ་ཆ་ཚང་ས་ལ་ཕབ་ད་སྦྱར་ནས་ཉལ་དགོས་རེད། བྱས་ཙང་འདི་བྱས། འདི་འདྲ་བྱེད་དུས་ཡང་ཕྱག་མང་པོ་འདྲ་འཚལ་བ་ཡིན་ན་ངལ་གསོ་ཕྱག་མར་ཉལ་ནས་ངལ་གསོ་བརྒྱབ་བསྡད་པ་འདྲ་བོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱས་ཙང་ཕྱག་འཚལ་དུས་སེམས་ནས་དད་པ་དེ་ཡོད་པ་བྱས། ད་ངག་ནས་ཅིག་སྐྱབས་འགྲོ་འདྲ་བོ་དང་ག་རེ་འདོན་གྱི་ཡིན་ན་འགྲིག་གི་རེད། ད་ལྟ་སྐབས་སུ་ལྟུང་བཤགས་འདོན་ནས་ཕྱག་འཚལ་སྟངས་དེ་བཤད་བསྡད་དགོས་པ་རེད། བྱས་ཙང་དེ་འདྲ་ཡིན་དུས། སེམས་ནས་དད་པ་ཡོད་པ་བྱས། ངག་ནས་འདོན་ཡ་དེ་བྱས། ལུས་ཀྱི་རྣམ་འགྱུར་ཕྱག་འཚལ་ཡ་དེ་མ་གཏོགས་དེ་གི་བར་བར་ལ་ཨ་ནི་ཅིག་བསམ་བློ་གཞན་དག་བཏང་བསྡད་པ་འདྲ་བོ། སྐད་ཆ་ཡར་མར་གཞན་དག་བཤད་བསྡད་པ་འདྲ་བོ། དེ་འདྲའི་འདྲ་བོ་ལངས་ནས་ཕར་ཚུར་མིག་ལྟ་བསྡད་པ་འདྲ་བོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་དེ་ནས་མར་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་སྟངས་བྱེད་དུས་ད་ད་གིན་སྣ་ཁ་གསུམ་ཞུས་སོང་། ད་ལྟ་ཁྱེད་རང་ཚོ་སེམས་ནས་ངེས་བསྡད་ཡོད་རྒྱུ་རེད། ཅིག་ལྟུང་བཤགས་མགོ་ནས་གཞུག་བར་དུ་མར་འདོན་ཕྱག་འཚལ་ཡ་གཅིག་བྱས། ཡང་དེ་བཞིན་གཤེགས་པ་35་གི་མཚན་དེ་རྐྱང་རྐྱང་མར་འདོན་ནས་ཕྱག་འཚལ། ཨ་ནི་འདི་འདོན་ཚར་དུས་ཨ་ནི་དེ་ནས་མར་ཨ་ནི་ག་ས་འདི་རྐྱང་རྐྱང་བསགས་ནས་ཕྱག་འཚལ། དེ་ཕྱག་འཚལ་ཚར་དུས་ཨ་ནི་དེ་གི་འོག་ལ་མར་ག་རེ་འདོན་དགོས། ལྟུང་བཤགས་ཀྱི་ཚིག་ལྷག་མ་དེ་ཚོ་མར་འདོན་ཡ་གཅིག་བྱས། ཡང་དེ་བཞིན་གཤེགས་པ་རེ་རེ་མཚན་ཁོ་རང་བསགས་ནས་ཕྱག་འཚལ་ཡ་གཅིག་བྱས། དཔེར་ན་དང་པོ་དེ་ན་དེ་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་དེ་བཞིན་གཤེགས་པ་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་རྐྱང་རྐྱང་འདོན་ནས་ད་ཕྱག་གསུམ་ཡིན་ན་བདུན་ཡིན་ན་21་འདྲ་བོ་ཡིན་ན་ད་ག་ཚོད་ཡིན་ན་འོ་འདུག་སེ་བྱས་ནས་འཚལ། འདི་ཕྱག་འཚལ་ཚར་དུས་ཨ་ནི་མར་དེ་ནས་མར་ལྟུང་བཤགས་མུ་མཐུད་ནས་འདོན་འགྲོ་ཡ་གཅིག་འོ་དེ་འདྲ་བྱས། ཨ་ནི་འདི་བྱས། ད་སང་ཉིན་འདི་ནི་ད་སང་ཉིན་མ་ད་རྗེས་མ་ང་ཚོ་སློབ་ཚན་སྐབས་ལ་ད་འདི་འདྲ་ཅིག་ཡོང་གི་རེད། ལྟུང་བཤགས་ཀྱི་ལྷ་35་རེ་རེ་གི་མཚན་འདི་བརྗོད་ནས་ཕྱག་འཚལ་བ་ལ་བརྟེན་ནས་སྡིག་པ་ག་རེ་ག་རེ་དག་གི་ཡོད་མེད། འོ་དེ་འདྲས་ཀྱི་འགྲེལ་བཤད་ཅིག་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཁྱེད་རང་ད་ལྟ་འདི་ཁ་སང་སྔོན་མ་ཕྱག་དཔེ་ཅིག་གྲ་སྒྲིག་གནང་གི་འདུག་ན་འདི་ན་ད་ག་རང་ཡོད་རྒྱུ་རེད། ད་རྗེས་མ་ང་ཚོ་སློབ་ཚན་འདི་འདི་བྱས། ཡང་ཁ་ཤས་ཀྱིས་ཡང་ཅིག་ཐོ་རྒྱབ་ཡ་འདྲ་བོ་དེ་འདྲས་འཁྱེར་འོང་ནས་ཐོ་འདྲ་བལྟས་བལྟས་བརྒྱབ་ན་ཡག་པོ་ཡོད་རེད། ཁ་པར་ནང་ཐོ་རྒྱབ་ཀྱི་ཡིན་ན་ཤོག་གུ་སྒང་ལ་ཐོ་རྒྱབ་ཀྱི་ཡིན་ན་འོ་དེ་འདྲས་བལྟས་བལྟས་བརྒྱབ་པ་ཡིན་ན་ཡག་པོ་ཡོད་རེད། ད་དེ་ནམ་རྒྱུན་ནས་ཅིག་སེམས་ལ་ཚང་མ་ངེས་ཐུབ་ཡ་ཞིག་དང་ཚང་མ་ཧ་གོ་ཐུབ་ཡ་ཞིག་ད་ཁག་པོ་ཡོད་རེད་དེ། དེ་མ་ཅིག་ཚང་མ་མ་ཅིག་མ་ག་རེ་ཟེར་དགོས། རྗེས་མ་ང་ཚོ་སློབ་ཚན་འདི་ན་དེ་ཚང་མ་མ་ཅིག་འགྲོ། ཨ་ནི་ཅིག་ཐོ་འདྲ་བལྟས་བལྟས་བརྒྱབ་དགོས་ཀྱི་ཡོད་ན་བརྒྱབ། འོ་དེ་འདྲས་ཅིག་བྱས་ནས་མར་འགྲོ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་འདིར་བཞག་གི་ཡིན། Okay. བདག་སོགས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན། གང་ཕན་དང་བྱེད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིན་གསལ་བྱེད་ཤོག།